ཡི་རི་མོ་འདྲ་ཅིག་ཧ་ལམ་དེ་འདྲའི་ཅིག་30་ཅིག་ཡོད་རེད། ད་སྨད་ཀྱི་རི་མོ་འོ་ད་དེ་ཨ་ཤད་ཀྱི་རྣམ་པ་དེ་འདྲའི་ཅིག་སྟེང་ན་ཨོཾ་གི་རྣམ་པ་ཟེར་གྱི་དེ་འོ་དེ་ཟིན་དེ་འདྲའི་ཅིག་འོ་ད་འདི་འདྲའི་བྱས་པའི་གི་རི་མོ་གི་རྣམ་པ་ཅན་དེ་གི་སྟེང་དུ་མར་བཀག་ཞབས་དེ་དེ་འདྲ་ཅིག་གི་ལྟེ་བའི་གི་ཐད་ཀ་ལ་ཨ་ཤད་ཀྱི་རྣམ་པ་ཅན་དེ་ནི་འབར། དེ་ནས་མེ་མཚོན་པར་བྱེད་པ་དང་མ་ལས་ཐོབ་པའི་ཐིག་ལེ་དམར་སེར་མཚོན་པར་བྱེད་པའི་དེ་ཉིད་ལ་ཨ་ཐུང་བརྗོད་པ་ཡིན། དེ་གཉིས་ཀྱི་བར་ན་ད་ཀུན་གཞི་རྣམ་པར་ཤེས་པའི་གི་རྟེན། ཀུན་གཞི་རྣམ་པར་ཤེས་པ་གནས་ས་གི་རྟེན་འདྲ་བོ་དེ་ཚོ་སྲོག་གི་རླུང་གནས་པ་དེ་དཔེར་ན་དེ་ནི་ནམ་མཁའ་དང་འདྲ་བ་ཞིག་ཡིན་ཟེར། ནམ་མཁའ་དང་འདྲ་བ་ཟེར་གྱི་དེ། རྩ་དབུ་མ་ད་ལྟ་སྒོམ་རིམ་གྱི་ནང་དུ་བཤད་པའི་གི་ཚེ་ན། དེ་ནས་དཔེར་ན་པདྨའི་འདབ་མ་ལྟར་དུ་སྲབ་པ། ཏིལ་གྱི་མར་མེ་བཞིན་དུ་གསལ་བ། གསལ་བ། ཆུ་ཤིང་གི་སྡོང་པོ་ལྟར་དུ་དྲང་བ། དེ་ནས་སྦུབས་སྟོང་པ། དེ་འདྲའི་གི་ཁྱད་ཆོས་བཞི་དང་ལྡན་པ་ཅིག་ཡོད་པ་རེད། རེད་དེ་ཡིན་ནའང་ད་ལྟ་ཐ་མལ་པའི་ལུས་ལ་གནས་པའི་ཚེ་ན་དེའི་ནང་དུ་ད་རླུང་རྒྱུ་ནས་སྲོག་གི་རླུང་། ཀུན་གཞི་རྣམ་པར་ཤེས་པའི་གི་རྟེན་སྲོག་གི་རླུང་དེ་གཙོ་ཆེ་བ་རྒྱུ་གི་ཡོད་པ་རེད། དེ་ཡིན་དུས་དེ་ད་ཁ་དོག་མེད་པའི་ཁ་དོག་ཅན་ཟེར། ནམ་མཁའ་དང་འདྲ་བ་ཟེར་གྱི་དེ་སྤྱིར་བཏང་གི་ཆོས་ཀྱི་གནས་ལུགས་ལ་བལྟས་པ་ཡིན་ན་ཁ་དོག་འདི་ཡིན་ཟེར་བརྗོད་དུ་མེད་པ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ད་ལྟ་དེ་བཞིན་དུ་དེ་ནི་ནམ་མཁའ་དང་འདྲ་བའི་ཁ་དོག་དེ་ནི་ད་དཀར་པོ་གི་རྣམ་པ་ཅན་འདྲ་བོ་དེ་འདྲ་ཅིག་གི་རྩ་དབུ་མ་དེ་གནས་ཡོད་རེད། དེའི་ནང་ན་དེ་ནི་རླུང་དང་ཁྲག་གི་བྱེད་པ་དེ་རྒྱུ་དུས་དེ་ནི་ད་ལྟ་རྒྱུ་དུས་ཀྱི་སེམས་ཅན་གྱི་རྒྱུད་ལ་ཐ་མལ་པ་ཡོད་པའི་ཚེ་ན་དེ་ནི་ཁ་དོག་དམར་པོ་འདྲ་པོ་ད་དེ་འདྲ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་རླུང་ནི་དེ་ནམ་མཁའ་དང་འདྲ་བ་ཡིན། དེ་ལ་ད་དེ་ནི་རྒྱུད་ཀྱི་ནང་ལ་སྒྲ་གཅན་ཞེས་པའི་མིང་བཏགས་པ། སྒྲ་གཅན་ཞེས་པའི་གི་མིང་བཏགས་པ། སྒྲ་གཅན་ཟེར་གྱི་དེ་མདོག་ཡང་ད་མི་གསལ་བ་ནམ་མཁའི་མདོག་ལྟ་བུ་ཡིན་དུས་ད་དེ་གཞི་གནས་ཀྱི་རྩ་དབུ་མའི་གི་གནས་ལུགས་འདྲ་པོ་དེ་རེད་མ་གཏོགས་པ་ཐ་མལ་པའི་ལུས་ལ་ཡོད་པ་དེ་མ་རེད། ཐ་མལ་པའི་ལུས་ལ་ཆགས་རྒྱུ་དེ་ད་ལྟ་དེ་འདྲ་ཅིག་རེད། ད་རླུང་ཁྲག་གཉིས་ཀ་རྒྱུ་བའི་ད་རྩ་འཕར་བསྡད་མི་ཅིག་ཡོད་པ། འོ་དེ་འཕར་རྩ་དེ་དེ་ད་རྟེན་འདྲ་པོ་དེ་རེད། ནམ་མཁའ་དང་འདྲ་བ་ཞིག་ཡིན། དེ་ལྟེ་བའི་འོག་མན་ཆད་ལ་སྲོག་རྩ་ཐུར་དུ་གྱེས་པ་དེ་གསང་བ་ལ་མར་གྱེས་པ་ལྟེ་འོག་མན་ཆད་ལ་གྱེས་པ་དེ་ལ་དུང་ཅན་མ་ཞེས་པའི་གི་མིང་བཏགས་པ་རེད། དེ་ཡན་ཆད་ལ་སྒྲ་གཅན་དང་འདི་མན་ཆད་ལ་དུང་ཅན་མ་ཟེར། དེ་སྒྲ་གཅན་ལ་གདོང་དང་མཇུག་གཉིས་ཡོད་རེད། སྒྲ་གཅན་གདོང་མཇུག་གཉིས་ཡོད་དུས་དེ་ཡན་ཆད་ཀྱི་སྒྲ་གཅན་གདོང་ཟེར། ལྟེ་འོག་མན་ཆད་ཀྱི་དུང་ཅན་མ་རྩ་གྱེས་པ་དེ་ལ་སྒྲ་གཅན་མཇུག་ཟེར། སྒྲ་གཅན་དཔེར་ན་ནམ་མཁའ་གི་ཕྱེད་ཁ་མི་ཆད་ཀྱི་འདི་འདྲ་ཅིག་ཡོད་དུས་དེ་གདོང་དང་མཇུག་གཉིས་ཀ་དེ་རྩ་དབུ་མ་དེ། དེ་ཡན་ཆད་ཀྱི་དེ་ལ་གདོང་དེ་དབུ་མ་ཟེར། འདི་མན་ཆད་ཀྱི་དེ་ལ་དུང་ཅན་མ་ཟེར། འདི་ཡན་ཆད་ལ་སྒྲ་གཅན་ཟེར་གྱི་ཡོད་རེད། དུང་ཅན་མ་ཞེས་ད་ཁམས་དཀར་ཆ་ཐམས་ཅད་ད་དེའི་ནང་དུ་འབབ་པར་བྱེད་པ་ཡིན་ཟེར། དེ་རིང་གི་དུས་ཚོད་འདིར་ཚང་བ་ཡིན་པ་རེད། དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་འདིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཁྱབ་བདག་གྱུར་པ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་དང་། དེ་མ་ཐོབ་ཀྱི་བར་དུ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ། ཡུན་རིང་དུ་གནས་པ་དང་བསྟན་པ་འཛིན་པའི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་གཞན་དོན་ལྷུན་གྱིས་གྲུབ་པ་དང་དེ་དག་གི་མཐུ་ལ་བརྟེན་ནས་ཡངས་པའི་རྒྱལ་ཁམས་ཀུན་ཏུ་ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། ནད་མུག་མཚོན་འཁྲུག་ཐམས་ཅད་རྒྱུན་ཆད་ནས་བདེ་ཆེན་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས། འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་འཁྱུད་རིང་། འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེར་བདག་བློས་ཡང་འཚོལ་ཞིང་། གང་ལ་བསྟེན་ན་ཉེས་པའི་ཚོགས་འཇིག་པའི། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། དགོས་འདོད་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་གསུམ་གྱི་ཀུན་སྟོང་མཉམ་ན་ཡང་། བཀའ་དྲིན་གསུམ་གྱིས་ཀུན་ལས་ལྷག་པའི། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། གང་ཞིག་སེམས་མཆོག་རང་གི་རིག་ལ་ནི། མན་དཱ་ར་དང་ལ་སྐྱེས་ནི་བཞིན་དུ། གདེངས་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་བླ་མ་གང་ཡིན་དང་། གང་གིས་རིང་ནས་བར་གྱི་རི་ཁའི་རབ་ཏུ་དཀར་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཤར་ན་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་ཤར་ན་འདིར་གཤེགས་ཤིག། གང་དག་རབ་འབྱམས་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། དོན་གཉིས་སམ་ཟུར་གཉིས་དང་ལྡན་པའི་བསམ་པ་རྣམ་པར་དག་པ་རིན་ཆེན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་ཟབ་མོ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ་བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི་འདིར་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ཞལ་སྔ་ནས་དཔལ་དུས་ཀྱི་འཁོར་ལོ་དང་འཁོར་ལོ་སྡོམ་པ་ལ་སོགས་པ་རྒྱུད་སྡེ་རྒྱ་མཚོ་ལྟ་བུའི་ནང་ནས། དེ་ནས་རྫོགས་རིམ་གྱི་རྣམ་གཞག་གཙོ་བོར་སྟོན་པའི་ཟབ་དོན་སྙིང་པོ་རྣམས་ཕྱོགས་གཅིག་ཏུ་བསྡུས་པའི་གཞུང་ལུགས་ཟབ་མོ་ནང་གི་དོན་ཞེས་བྱ་བ་དེའི་དོན་འཆད་པར་བྱེད་པ་ལ། ནི་ཀླད་ཀྱི་དོན་དང་གཞུང་གི་དོན་དང་མཇུག་གི་དོན་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་། གཉིས་པ་གཞུང་གི་དོན་བཤད་པ་དེ་ཉིད་ལའང་གནས་11་གམ་དུམ་བུ་11་ཡོད་པ་ལས་དུམ་བུ་གཉིས་གོང་དུ་སོང་ནས་དེ་རིང་དུམ་བུ་གསུམ་པ་རྩ་ཡི་རྣམ་གཞག་བཤད་པའི་སྐབས་ཡིན། རྩ་ཡི་རྣམ་གཞག་བཤད་པར་བྱེད་པ་དེ་ལས་དང་པོ། དེ་ནས་རྩ་ཡི་གཙོ་མོ་གསུམ་བཤད་པ་ཟེར་རྒྱུ་ཅིག་ཡོད་དུས་དེ་དང་པོ་དབུ་མ་དང་དེའི་རྒྱབ་རྟེན་ལུང་དང་བཅས་པ་གོང་དུ་སོང་ཚར་བ་རེད། ད་དེ་རིང་འདིར། རྒྱབ་རྟེན་ལུང་དང་བཅས་པ་ཡོད་པ་ལས་དང་པོ་གོང་དུ་སོང་བ་རེད། ད་གཉིས་པ་དེ་དབུ་མ་ཟེར་རྒྱུ་དེ་དེ་ཡིན་ཟེར་གྱི་ཡོད་པ་རེད་བ་ད། ཁ་རྩང་གོང་དུ་བཤད་པའི་དབུ་མ་ཟེར་རྒྱུ་དེ། ལུས་ཅན་ཀུན་གྱི་ལུས་ཀྱི་དབུས་ན་སྲོག་ཤིང་ལྟ་བུར་གནས་པའི་རྩ་དེ་དབུ་མ་ཡིན་ཟེར། དེའི་དབུ་མ་དེ་འདྲ་དེ་ནི་སྟོད་ཀྱི་ཆ་ཐམས་ཅད་ནི་རླུང་གིས་གང་བ་དང་། ལྟེ་བའི་ཨ་ཐུང་མན་ཆད་དེ་ནི་བདེ་བའི་ཁམས་ཀྱིས་གང་བ། ད་ལུས་ཅན་རྣམས་ཀྱི་སྲོག་གནས་པའི་རྟེན་དུ་གྱུར་པ་ལུས་ཀྱི་དབུས་ན་དྲང་པོར་གནས་ཡོད་ཞེས་པའི་དབུ་མ་ཁྱད་ཆོས་དང་ལྡན་པ་གསལ་བར་བཤད་པ་དེ། ཤེས་བྱེད་ཀྱི་ལུང་གང་ལ་བརྟེན་ནས་བྱུང་ཟེར་ན། ད་རྒྱུད་སྡེ་འདི་དང་འདི་ནས་བསྟན་ཞེས་པའི་རྒྱབ་རྟེན་གྱི་ལུང་བཤད་པ་རེད། ཤེས་བྱེད་ཀྱི་ལུང་། འདི་ནི་སྡོམ་པ་འབྱུང་བ་ནས། སྙིང་གི་ཆོས་ཅན་དབུས་སོན་པ། ཆུ་ཤིང་མེ་ཏོག་ལྟར་སྟོང་པ། ཧོམ་ཆུང་ཞིང་འོག་ཏུ་བལྟ། མར་སྣ་མར་མེ་ལྟ་བུས་བརྒྱན། དེ་འོག་བྱང་སེམས་མཉམ་འབབ་པ། ཨ་བ་དྷཱུ་ཏིར་ཤེས་བྱ་སྟེ། ལྷན་ཅིག་སྐྱེས་ལྟར་བཤད་པའོ་ཞེས་པ་འདིས་བསྟན་པ་རེད། ད་དབུ་མ་ཟེར་གྱི་ཁ་ཚོན་གོང་དུ་བཤད་པ་དེ་ཡིན་ཏེ། དེ་ཡིན་པའི་ཤེས་བྱེད་ཀྱི་ལུང་འདི། འདི་ནི་སྡོམ་པ་འབྱུང་བ་སྟེ་སྡོམ་འབྱུང་གི་རྒྱུད་དང་། དེ་ནས་སམ་བུ་ཊ་ལ་སོགས་པ་དེ་ལྟ་བུའི་རྒྱུད་རྣམས་ནས་འདི་འདྲ་ཅིག་གསུངས་ཡོད་རེད། སྙིང་གི་ཆོས་ཅན་དབུས་སོན་པ། ཆུ་ཤིང་མེ་ཏོག་ལྟར་སྟོང་བ་ཟེར་གྱི། སྙིང་གི་པདྨ་འདབ་མ་བརྒྱད་པ་ལྟ་བུ་དེ་ནི་ཆོས་ཅན་གྱི་དབུས་སུ་སོན་ཏེ་དེར་ཡོད་པ། ཆུ་ཤིང་གི་མེ་ཏོག་ལྟར་དུ་དེ་ནི་ཤིན་ཏུ་སྲབ་པ་སྟེ་པདྨའི་འདབ་མ་ལྟར་དུ་སྲབ་པ། ཆུ་ཤིང་གི་སྡོང་པོ་ལྟར་དུ་ནང་སྟོང་པ་ཡིན་པ། དབུ་མའི་ཡར་སྣ་དེ་ཉིད་ཧོམ་ཡིག་ཐུར་དུ་བསྟན་པ་ལྟ་བུ་དེ་ཉིད་ཧོམ་ཡིག་ནི་ཐུར་དུ་འཕྱང་ཞིང་། དེ་ནས་མགོ་འོག་ཏུ་བལྟ་བ་དང་ཟེར། ད་ཕ་ལས་ཐོབ་པའི་ཐིག་ལེ་དཀར་ཆ་དེ་མཚོན་བྱེད་དུ་གྱུར་པའི་ཧོམ་ཡིག་ཐུར་དུ་བསྟན་པ་ལྟ་བུ། དེ་ནས་མགོ་འོག་ཏུ་བལྟ་བའི་སྒོ་ནས་མར་འཕྱང་བ་དང་། དེའི་དབུ་མའི་མར་སྣ་དེ་ཉིད་ཨ་ཐུང་གི་མར་མེ་ལྟ་བུ་དེ་བརྒྱན་ཏེ། དེ་ནས་ད་ཨ་ཤད་དང་ཨ་ཐུང་དེ་མེའི་རྣམ་པ་ལྟ་བུ་ད་ཨ་ཤད་སུམ་ཅོག་འདྲ་པོ་དེ་འདྲ་ཡོད་རེད་དེ། མར་མེ་ལྟ་བུ་བརྒྱན་པ་ལྟེ་བའི་ཐད་ཀ་ལ། དེའི་འོག་ཏུ་རྩ་ཐམས་ཅད་ནས་འབབ་པའི་བྱང་ཆུབ་ཀྱི་སེམས་དཀར་ཆ་དེ་མཉམ་པར་འབབ་པ་རྩ་འདི་ལ་ཨ་བ་དྷུ་ཏི་ཞེས་བྱ་བའམ། དེ་དོན་དུ་ཨ་བ་དྷུ་ཏི་ཞེས་པ་དེ་ཀུན་འདར་མའམ། དེ་ནས་ཨུ་མ་ཞེས་བྱ་བ་སྟེ། དེ་ལ་སེམས་ཅན་ཐམས་ཅད་ལ་ལྷན་ཅིག་སྐྱེས་པའི་དགའ་བའམ་ལྷན་ཅིག་སྐྱེས་པའི་ཡེ་ཤེས་སྟེར་བར་བྱེད་པ་པོ་དེ་ཉིད་ནི། རྩ་དབུ་མ་འདི་ལ་བརྟེན་ནས་བྱུང་བ་ཡིན་པས་ན་ལྷན་ཅིག་སྐྱེས་སྟེར་དགའ་བ་སྟེར་བར་བྱེད་པ་པོ་ཞིག་ཡིན་ནོ་ཞེས་སྡོམ་འབྱུང་གི་རྒྱུད་དང་སམ་བུ་ཊ་ལས་གསུངས་པ་ཡིན་པའི་ཕྱིར་ན། གོང་དུ་བཤད་པ་དེ་ཡི་རྒྱབ་རྟེན་གྱི་ལུང་ནི་དེ་ལྟ་བུ་ཞིག་ཡོད་དོ་གསུངས་པ་རེད། འདི་ཁ་སང་རྩ་དབུ་མ་གི་རྣམ་གཞག་བཤད་པ་དེ་དང་། ད་ནང་སྡོམ་འབྱུང་གི་ལུང་དྲངས་ནས་བཤད་པ་འདི་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ཨ། འདི་ཚར་གཉིས་འདྲ་བོ་དེ་རྒྱུ་མཚན་ཅི་རེད་ཟེར་ན། སྔོན་མ་དེ་རང་བྱུང་རྡོ་རྗེ་རང་ཉིད་ཀྱི་རྩ་དབུ་མ་གི་རྣམ་གཞག་བཤད་པ་རེད། ཁོང་གི་རྣམ་གཞག་བཤད་པ་དེ་ཁོ་རང་རང་གི་དྲན་པ་ཅིག་དེ་འདྲ་མིན། འདི་ཁུངས་ལུང་སྡོམ་འབྱུང་གི་རྒྱུད་ནས་འདི་འདྲ་གསུངས་ཡོད་རེད་ཟེར་ནས་དེ་ལུང་དྲངས་དུས་དེ་གཅིག་པ་ཆགས་པ་རེད། ད་འདི་རྩ་ཡི་དབུ་མ་གི་མཇུག་བསྡུ་བའི་སྟངས་རེད། མདོར་ན་ག་འདྲ་ཅིག་རེད་ཟེར་ན། མདོར་ན་ལུས་ཅན་སྲོག་རྩ་ཡིན་གསུངས་པ་དེ་རེད། མདོར་ན་ད་ཁོང་གིས་བཤད་པ་གཅིག་དང་། དེའི་ཁུངས་སྡོམ་འབྱུང་དང་སམ་བུ་ཊ་ཡི་རྒྱུད་ནས་བཤད་པ་རྣམ་པ་གཉིས་ཀ་ནས་བཤད་པའི་རྩ་དབུ་མ་ཟེར་གྱི་དེ་མདོར་བསྡུས་པ་ཡིན་ན། དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་རེད་གསུང་གི་ཡོད་རེད། ག་འདྲ་ཅིག་ལ་ངོས་འཛིན་དགོས་པ་ཡིན་ན། འདི་ཁོ་རང་གི་སྲོག་རྩ་ཡིན་གསུངས་པ་རེད། ད་འདི་ལ་སྔོན་མ་མཁས་པ་འགའ་རེ་གིས་དབུ་མ་ཟེར་གྱི་འདི་ལ་སྒོམ་པའི་དབུ་མ་གཅིག་དང་གནས་པའི་དབུ་མ་གཅིག་དང་གཉིས་ཡོད། སྒོམ་པའི་དབུ་མ་ཟེར་རྒྱུ་དེ་ནི་རྣལ་འབྱོར་པ་རྣམས་ཀྱི་ཏིང་ངེ་འཛིན་གྱི་སྒོམ་དུས་ཡུལ་བྱེད་རྒྱུ་ཅིག་རེད་ཟེར། དེ་ནི་དཔེར་ན་དེ་ནི་ལུས་ཀྱི་དབུས་ན་ཆུ་ཤིང་གི་སྡོང་པོ་ལྟར་དུ་དྲང་བ། པདྨའི་འདབ་མ་ལྟར་དུ་སྲབ་པ། ཏིལ་གྱི་མར་མེ་བཞིན་དུ་གསལ་བ། སྦུབས་སྟོང་པ་ཡིན་པ། དེ་འདྲའི་གི་ཁྱད་ཆོས་བཞི་དང་ལྡན་པའི་དབུ་མ་ཅིག་དེ་ནི་བསྒོམས་ནས་དེ་ནི་རྩ་རྣམས་སྦྱང་དགོས་རེད་ཟེར། སྒོམ་པའི་དབུ་མ་ཟེར་གྱི་དེ་འདྲའི་ཅིག་རེད། དེ་ནས་གནས་པའི་དབུ་མ་ཟེར་གྱི་དེ་ནི་དེ་ནི་མ་ཤི་གི་སྐྱེས་ནས་མ་ཤི་གི་བར་དུ་ལུས་ཀྱི་དབུས་ན་གནས་ཡོད་ལ་ཤི་ནས་ཡལ་འགྲོ་གི་རེད་ཟེར་ནས་དེ་འདྲའི་བཤད་མཁན་ཅིག་ཡོད་རེད། དེ་ཡང་ལ་ལ་གིས་ནི་ད་ལྟ་བཤད་ཅིག་གི་རྩ་དབུ་མ་ཟེར་གྱི་འདི་འབྱུང་བ་དེ་རེད་ཟེར། འདི་ནི་ཀླད་པ་ནང་ནས་མར་བབས་ཐོག་གི་སྒལ་པ་ནང་ནས་སྒལ་ལུས། སྒལ་ཀླད། འོ་དེ་དེ་དབུ་མ་རེད་ཟེར་གྱི་ཡོད་རེད། ཡང་འགའ་རེ་ཅིག་གིས་དེ་ནི་འབྱུང་བ་རང་ཡོད་མ་རེད། འབྱུང་བའི་གི་ནང་ལ་དེ་ནི་རྟ་རྔ་ཙམ་ཅིག་གི་ཤིན་ཏུ་ཕྲ་བ་ཅིག་དེ་ཡོད་རེད། དེ་དབུ་མ་དེ་ཟེར་གྱི་ཡོད་རེད་ཟེར། དེ་ཡང་འགའ་རེ་གིས་དབུ་མ་ཟེར་གྱི་དེ་སྒོམ་པའི་དབུ་མ་ཙམ་གྱིས་བཤད་པ་རེད་མ་གཏོགས་པ་དོན་དུ་བཤད་བཞག་པའི་གི་རྩ་འདྲ་བོ་ཅིག་ལུས་ལ་ཡོད་མ་རེད་ཟེར། དེ་འདྲ་གསུང་མཁན་མང་པོ་ཅིག་ཡོད་རེད་ཟེར། རེད་དེ་དེ་ཐམས་ཅད་ལུང་དང་རིགས་པ་གང་གི་ཐད་ནས་དེ་ནས་ད་མི་འཐད་པ་ཡིན་མིན་ན་དེ་འདྲ་ཅིག་མ་རེད་ཟེར། དེ་འདི་ཁོང་གིས་མདོར་ན་ལུས་ཅན་སྲོག་རྩ་ཡིན་ཟེར་དུས་མདོར་ན་རྩ་དབུ་མ་ཟེར་རྒྱུ་དེ་ད་ལྟ་ལུས་ཅན་རྣམས་ཀྱི་རྒྱུད་ན་ཡོད་པའི་སྲོག་གནས་པར་གྱུར་པའི་རྩ་དེ་དང་དབྱེར་མི་ཕྱེད་པར་གནས་པ་ཅིག་ཡིན། དཔེ་ཆ་ག་ན་ཡིད་ཤེས་ཐམས་ཅད་ཀྱི་རྩ་བ་ནི་ཀུན་གཞིའི་ཡིད་ཤེས་དེ་རེད། རྣམ་ཤེས་ཐམས་ཅད་ཀྱི་རྩ་བ་ནི་ཀུན་གཞིའི་རྣམ་པར་ཤེས་པ་དེ་རེད། དེ་གཉིས་དབྱེར་མི་ཕྱེད་པར་གྱུར་པའི་ཐ་མལ་པའི་ཤེས་པ་དེ་སངས་རྒྱས་ཐོབ་པའི་གི་ད་རྒྱུ་བྱེད་པའི་ཕྱིར་ན་ནི་དེ་ལ་བདེ་གཤེགས་སྙིང་པོ་ཞེས་བཏགས་པ་དང་འདྲ་བ་ཅིག་རེད། དེ་ཡིན་དུས་ཡེ་ཤེས་ཀྱི་རླུང་ཐམས་ཅད་ཀྱི་རྟེན་དུ་གྱུར་པ་དེ་ཡང་རྩ་དབུ་མ་རེད། ལས་ཀྱི་རླུང་ཐམས་ཅད་ཀྱི་རྟེན་བྱེད་ས་དེ་ཡང་རྩ་དབུ་མ་རེད། མདོར་ན་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀ་གི་ད་གནས་ས་འདྲ་བོ་དེ་རྩ་དབུ་མ་ཅིག་རེད། དེ་ཡིན་དུས་ད་ལྟ་གཟུགས་ཅན་རྣམས་ཀྱི་རྒྱུད་ན་ཡོད་པའི་དེ་ནི་སྲོག་གནས་པར་བྱེད་པའི་གི་དེ་ནི་རྩ་དེ་ད་ལ་ད་དེ་ལ་ད་དབུ་མ་ཞེས་འདོད་དགོས་པ་ཡིན་ཟེར། མདོར་བསྡུས་པ་ཡིན་ན་ད་ལྟ་ཐ་མལ་དུ་གཟུགས་ཅན་རྣམས་ཀྱི་རྒྱུད་ན་གནས་པའི་སྲོག་གི་རྩ་གྱུར་པ་དེ་དང་། ཡེ་ཤེས་ཀྱི་རླུང་རྒྱུ་བའི་གི་དབུ་མ་རྣམ་པ་གཉིས་ཀ་གནས་པའི་ཚེ་ན་དབྱེར་མི་ཕྱེད་པ་གནས་པ་དེ། དབྱེར་མི་ཕྱེད་པ་ཟེར་རྒྱུ་དེ་ད་དཔེར་ན་ཆུ་དང་འོ་མ་འདྲེས་པ་ལྟ་བུ། དབྱེ་བ་ཕྱེ་མི་ཤེས་པ། འདི་དབུ་མ་རེད་འདུག་འདི་དབུ་མ་མ་རེད་ཟེར་རྒྱུ་དེ་འདྲ་ཡང་དེ་ནི་བཤད་མ་ཤེས་པ། དོན་མདོར་བསྡུས་པ་ཡིན་ན་ད་ལྟའི་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་ཡོད་པའི་གི་སྲོག་གནས་ས་གི་སྲོག་རྩ་དེ་ལ་དབུ་མ་ཞེས་བཏགས་པ་ཡིན་ཟེར། དེ་ལ་དབུ་མ་ཞེས་འདོད་དགོས་ཟེར། ཐ་མལ་གྱི་ལུས་ལ་ཡོད་རྒྱུ་ཅིག་དགོས་རེད་མ་གཏོགས་པ་ཐ་མལ་པའི་ལུས་ལ་མེད་ན་དེ་སྦྱང་གཞི་ཆགས་ཀྱི་མ་རེད། སྦྱང་གཞི་མ་དེ་མ་ཆགས་པ་ཡིན་ན་སྦྱང་གཞི་གི་ཏིང་ངེ་འཛིན་གྱི་ལམ་བསྟན་ཀྱང་དེ་ལས་གཞན་དུ་གྱུར་པ་ཅིག་མ་གཏོགས་པ་དེ་ནི་དབུ་མ་དེ་སྦྱོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ལུས་ཅན་རྣམས་ཀྱི་རྒྱུད་ན་ཡོད་པ། ལུས་ཀྱི་དབུས་ན་གནས་པ། ད་ལྟའི་གི་ཚེ་གནས་པར་བྱེད་པའི་སྲོག་གི་རྩ་རུ་གྱུར་པ་དེ་དང་དབྱེར་མི་ཕྱེད་པ་གནས་པ་དེ་ལ་དབུ་མ་ཞེས་ངོས་བཟུང་དགོས་གསུང་གི་ཡོད་རེད། མདོར་ན་ལུས་ཅན་སྲོག་རྩ་ཡིན་གསུངས་རེད། ད་དེ་གི་རྩ་དབུ་མ་ཟེར་གྱི་དེ་ག་འདྲ་ཅིག་ཐ་མལ་པའི་ལུས་ལ་ཆགས་ཡོད་ཟེར། དེ་གཙོ་བོ་བཤད་པ་རེད། ད་རྩ་རོ་རྐྱང་གཉིས་བཤད་པ། རྩ་ཡི་གཙོ་མོ་གསུམ་ཟེར་གྱི་ཁ་ཚང་ཡོད་པ། དེ་རོ་རྐྱང་གཉིས་བཤད་པ་ལ་ཡང་རོ་རྐྱང་གཉིས་དངོས་བཤད་པ་དང་ཡང་དེ་ལུང་ལས་བསྟན་པའི་ཚུལ་དེ་ཤེས་བྱེད་ཀྱི་ལུང་དང་བཅས་པ་གཉིས་ཡོད་རེད། དང་པོ་རོ་རྐྱང་ནི། གཡས་གཡོན་རོ་རྐྱང་གཉིས་པོ་ནི། ལྟེ་བ་ནད་ཀྱི་མཁལ་མ་འབྲེལ། དེ་ནས་སྙིང་གར་ཅུང་ཟད་འདུས། མཆན་འོག་བརྒྱུད་ནས་མགྲིན་པར་ཏེ། རྩེ་ཆུང་ནས་ནི་སྤྱི་བོར་འབྲེལ། སྣ་བུག་གཉིས་སུ་ཡར་སྣ་འབྱུང་། འོག་ཏུ་གསུམ་འདུས་ནད་ཀྱིས་ཏེ། ཁྲག་དང་དྲི་ཆེན་འབྱིན་སྡོམ་གྱིས། ལས་ནི་གཡས་པ་རོ་སྨད་བྱེད། གཡོན་ནི་རྐྱང་མའི་དྲི་ཆུ་ཡིས། འབྱིན་སྡོམ་བྱེད་པར་བཤད་པ་ཡིན། ལྟེ་སྟེང་ཡན་ཆད་རླུང་རྒྱུ་སྟེ། ལྟེ་བར་རྩ་ནི་64། ཕྱི་ནང་རླུང་ཀུན་སོགས་34། ཞེས་པའི་དེའི་བསྟན་པ་རེད། ད་དེ་གཞུང་རྩ་བ་ཡང་སྤྱི་དང་ཚིག་ཐད་ཀ་ཐད་ཀ་བཤད་ན་གསལ་མོ་འདྲ་ཅིག་རེད། ད་འདི་དབུ་མ་ནི་ད་ལུས་ཅན་ཀུན་གྱི་སྲོག་གནས་པའི་རྩ་ཡིན་དུས་དབུས་སུ་གནས་པ་ཡིན་ལ། དེའི་གཡས་གཡོན་གཉིས་སུ་དེ་ནི་རོ་མ་དམར་མོ་དང་རྐྱང་མ་དཀར་པོ་རྣམ་པ་གཉིས་པོ་ནི་དེ་ནི་གནས་ཡོད། དེ་དང་པོ་དེ་ནི་རྩ་གསུམ་འདུས་པའི་གི་ལྟེ་བ་ནས་གྱེས་པ་ཡིན། རྩ་གསུམ་འདུས་པའི་ལྟེ་བ་ནས་གྱེས་ཏེ་སོ་སོར་སོང་དུས། མཁལ་མ་གཡས་གཡོན་དུ་ཕན་ཚུན་རྩ་ཆེན་པོ་དང་འབྲེལ་བ་བྱས་ཡོད། ད་ད་ལྟ་ཐ་མལ་པའི་ལུས་ལ་བལྟས་པ་ཡིན་ན་ཡང་ལྟེ་བའི་ཐད་ནས་ཕར་རྒྱུག་པའི་གི་རྩ་ཆེ་ཤོས་དེ་རྩ་ཆེན་དེ་མཁལ་མ་ལ་ཟུག་ཡོད་རེད། དེ་ཡིན། མཁལ་མ་གཡས་གཡོན་རྣམ་པ་གཉིས་ཀ་དང་འབྲེལ་བ་ཡིན། དེ་ནས་ཡང་སླར་གྱེན་དུ་སོང་སྟེ། རྩ་གཉིས་ཀ་སྙིང་ག་གི་ཐོག་ལ་ཅུང་ཟད་འདུས་ཏེ་ཡང་སྦུབས་གཅིག་ཏུ་གྱུར་པ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད། སྙིང་ག་གི་ཐད་ཀ་ལ་ཅུང་ཟད་ཙམ་ཞིག་འདུས། དེ་ནས་ཡང་སོ་སོར་གྱེས་ཏེ་མཆན་ཁུང་གི་འོག་ཏུ་བརྒྱུད་ནས། དེ་ནས་ཡང་དེར་དེ་ནས་ལྷན་ཅིག་ཟེར་དགོས་ན་ཡང་འདྲ། ད་མཉམ་དུ་ཡར་འདུས་ནས་མཆན་ཁུང་སོ་སོ་གི་གཡས་གཡོན་གྱི་འོག་ནས་བརྒྱུད་དེ། དེ་ནས་གོང་དུ་ཡར་རིམ་པར་སོང་བ་ལས། དེ་ནས་མགྲིན་པའི་གི་གནས་བར་དུ་ རྒྱུག། མགྲིན་པ་ནས་ཚུར་གཅིག་འདུས་ཏེ་མགྲིན་པའི་འཁོར་ལོ་གི་ད་ཇེ་བཞིར་དུ་མ་སོང་ན་དེ་ནས་རིམ་པའི་འཁོར་ལོ་གྱེས། དེ་ནས་མགྲིན་པའི་འཁོར་ལོ་ནས་ཕར་གྱེས་པ་དེ་རྩེ་ཆུང་དང་བསྡོམས་ནས། ད་རྩེ་ཆུང་ཟེར་གྱི་འདི་རེད་བ། ད་ཆེན་པོ་རྩ་ཆེན་པོ་དེ་འདི་རེད། རྩ་ཆེན་པོ་གཉིས་ཀ་རེད། རྩེ་ཆུང་ནས་ནི་རིམ་པས་གྱེན་དུ་སོང་སྟེ། འདི་རྣ་བའི་གི་རྣ་བ་གི་རྩ་གི་ད་ལྗོན་ཤིང་། རྣ་བའི་ལྗོན་ཤིང་དང་ཡང་ཡང་འབྲེལ། དེ་ནི་རྣ་འོག་ནས་ཡར་ཕུག་ནས་ལྗོན་ཤིང་དང་འབྲེལ་ནས་དེ་ནི་ཀླད་པ་ནང་དུ་ཡར་འགྲོ་གི་ཡོད་རེད། སྤྱི་བོ་དང་འབྲེལ། སྤྱི་བོ་ད་བདེ་ཆེན་གྱི་འཁོར་ལོ་གི་རྩ་འདབ་32་པོ་ཐམས་ཅད་ཀྱང་དེ་ལས་དེ་ནི་དོ་ཁ་ཚོན་གོང་དུ་བཤད་པའི་དབུ་མ་དང་བཅས་པ་ལྷན་ཅིག་ལས་རྩ་ཡི་འདབ་མ་རྣམས་ཕན་ཚུན་འབྲེལ་བ་ཡིན་པས་ན་སྤྱི་བོར་འབྲེལ་བ་དང་། དེ་ནས་ངོ་མ་རྩ་ཆེ་བ་འདྲ་བོ་དེ་ད་འདི་ནས་ཡར་རྩེ་ཆུང་ནས་འོང་སྟེ་དེ་ནས་སྣ་བུག་གཡས་གཡོན་རྣམ་པ་གཉིས་ཀ་ལ་དེ་ནས་རྩ་ཡི་སྦོམ་ས་འདྲ་བོ་དེ་ཆེ་ས་གི་རྩེ་ངོ་མ་འདྲ་བོ་དེ་ཡར་སྣ་དེ་སྣ་བུག་རྣམ་པ་གཉིས་ཀ་ལ་འབྱུང་བ་ཡིན་ཟེར། འདི་ནས་ཡར་འོང་དུས་ད་འདི་ན་ཚུར་བལྟས་ཡོད་རེད། ད་ལྟ་ང་ཚོས་རླུང་རྒྱུན་དུ་རླུང་བཟུང་དུས་དེ་ནས་རླུང་སྣ་བུག་ནས་འབུད། དེ་འདྲ་ཞིག་དགོས་ཟེར་གི་རྒྱུ་མཚན་འདྲ་བོ་དེ་འོ་གཙོ་བོ་གཙོ་བོ་རོ་རྐྱང་གཉིས་ཀྱི་ནང་དུ་ལས་ཀྱི་རླུང་དེ་རྒྱུ་གི་ཡོད་དུས། དེ་རོ་རྐྱང་གཉིས་ཀ་གི་ཁ་གཏད་ས་དེ་སྣ་བུག་ལ་གཏད་ཡོད་དུས་དེ་ནི་ད་རྩ་གི་གཞུང་ལམ་གཞུང་ངོ་མ་འདྲ་བོ་དེ་ན་སོང་། གཞན་དག་ཐམས་ཅད་ད་ཕན་ཚུན་དུ་གཙོ་ཆེ་བ་ཐམས་ཅད་མཆན་ཁུང་ནང་དུ་རྒྱུ་བ་དང་། དེ་ནི་མཁལ་མ་ལ་འབྲེལ་བ་དང་སྤྱི་བོ་ལ་འབྲེལ་བ་ལ་སོགས་པ་ཐམས་ཅད་ནི་དེའི་སྤྱིར་བཏང་གི་ཡན་ལག་གྱེས་ཚུལ་རགས་བསྡུས་ཙམ་གྱིས་བཤད་པ་རེད་མ་གཏོགས་པ། རྩ་ཡི་སྦུབས་ངོ་མ་ཆེ་ས་འདྲ་བོ་གི་ལམ་གཞུང་ལམ་འདྲ་བོ་དེ་ནི་དེ་ནི་ཁ་སྣ་བུག་གཉིས་སུ་བལྟས་ཡོད་པ་ཡིན་པས་ན་སྣ་བུག་གཉིས་སུ་ཡར་སྣ་རྣམ་པ་གཉིས་སུ་འབྱུང་བ་ཡིན། དེ་འདྲ་ཞིག་ཡར་སྟེང་དུ་ཡར་རོ་རྐྱང་གཉིས་ཀ་གྱེས་ཚུལ་འདྲ་བོ་དེ་མདོར་བསྡུས་བསྟན་པ་རེད། ད་འོག་ཏུ་སུམ་མདོ་ནས་གྱེས་པ་སྟེ། མར་འགྲོ་ས་དེ་དུ་ཡང་ལྟེ་བའི་གི་རྩ་གསུམ་འདུས་པའི་གི་མདོ་ཅིག་ཡོད་པ། ཁ་ཚོན་རྩ་དང་པོ་ཆགས་དུས་གོང་ལས་རྩ་གསུམ་འདུས་པའི་གི་མདོ་ལྟེ་བའི་གི་འོག་ལ་འདི་འདྲ་ཡོད་དེ། འདི་ནས་མཉམ་དུ་རེད་དེ་དུས་ད་གཅིག་འདི་ན་འགྲོ་གཅིག་འདི་ན་འགྲོ་གཅིག་འདི་ན་འགྲོ་ལྟ་བུ་དེ་འདྲ་གསུམ་ཡོད་དུས་རྩ་གསུམ་འདུས་པའི་གི་མདོ་ནས་ཐུར་དུ་གྱེས་ཏེ། དེ་དཔེར་ན་རྩ་དབུ་མ་འདི་ལྟེ་བའི་གི་ནང་ནས་འདི་འདྲ་ཞིག་འོང་དུས་འདི་ནས་ཡར་གྱེས་རྒྱུ་དེ་དབུ་མ་ཡར་འགྲོ། འདི་ནས་ཐུར་དུ་གྱེས་པ་དེ་ད་འདི་ནས་མར་ཕུག་སྟེ་འགྲོ་གི་ཡོད་རེད་བ། དེ་འདི་རེད། རྩ་གསུམ་འདུས་པའི་གི་མདོ་ནས་སོ་སོར་གྱེས་ཏེ། དེ་ནས་འོག་ཏུ་དེ་ནས་བུད་མེད་ཀྱི་ཁྲག་དང་། དེ་ནས་དྲི་ཆེན། བུད་མེད་དང་སྐྱེས་པ་གཉིས་ཀ་གི་དྲི་ཆེན། དེ་ནས་ཕྱིར་འབྱིན་རན་པའི་གི་དུས་སུ་འབྱིན་པར་བྱེད་པ་དང་། འབྱིན་མ་རན་པའི་དུས་སུ་ནང་དུ་བསྡམ་པར་བྱེད་པ་སྟེ། འབྱིན་བསྡམ་གྱི་ལས་དེ་ནི་གཡས་པ་རོ་མས་བྱེད་པར་འགྱུར་བ་ཡིན། དེ་ནས་གཡོན་ནས་རྐྱང་མ་སྟེ་གཡོན་པ་ནས་གྱེས་པའི་རྐྱང་མ་དཀར་མོ་དེས་ནི། དེ་ནས་སྐྱེས་པ་དང་བུད་མེད་རྣམ་པ་གཉིས་ཀ་གི་དྲི་ཆུ། དེ་ནས་ཕྱིར་འབྱིན་པའི་དུས་སུ་འབྱིན་པར་བྱེད་པ་དང་། འབྱིན་མི་དགོས་པའི་དུས་སུ་ནང་དུ་བསྡམ་པར་བྱེད་པ། བྱེད་ལས་བྱེད་པ་སྟེ། དུས་རྒྱུན་དུ་སྤྱིར་བཏང་ཐ་མལ་པའི་གི་ལུས་ལ་གནས་པའི་གི་ཚེ་ན། དེ་རྣམ་པ་གཉིས་ཀྱི་རགས་པ་རགས་པའི་གི་བྱེད་ལས་དེ་ལྟ་བུ་ཞིག་བྱེད་པ་བྱེད་པ་ཡིན་ནོ། དེ་ནས་དེའི་རོ་རྐྱང་རྣམ་པ་གཉིས་པོ་དེའང་ལྟེ་བའི་སྟེང་ཡན་ཆད་ན་ནི་སྤྱིར་བཏང་རླུང་རྒྱུ་བར་བྱེད་པ་ཡིན། རླུང་རྒྱུ་བར་བྱེད་པ་དང་། དེ་ལྟེ་བའི་སྟེང་དུ་ལྟེ་བ་ལ་རྩ་རྣམ་པ་གསུམ་པོ་དེ་འདུས་ས་གི་རྩ་གསུམ་པོ་དེ་འདི་སྦུབས་གཅིག་པ་ཆགས། དེའི་སྐབས་སུ་རྩ་གཅིག་པ་ཆགས། དབྱེར་མི་ཕྱེད་པའི་ཆགས་བསྡད་ཡོད་རེད། དེ་ནས་ལྟེ་བ་དེ་ཉིད་ལ་ནི་ད་དབྱུག་གུ་64་མཚོན་བྱེད་ཀྱི་རྩ་64་གི་ལྟེ་བའི་རྩ་འཁོར་64་དེ། དེ་སྔར་བཤད་པའི་དབུ་མ་དང་། ད་ལྟ་བཤད་པའི་གི་རོ་རྐྱང་རྣམ་པ་གཉིས་པོ་དང་བཅས་པའི་རྩ་གསུམ་གྱི་དེ་ནས་སྐྱེད་པར་བྱེད་པ་སྟེ། ལྟེ་བའི་འཁོར་ལོ་གི་རྩ་འདབ་64་དེ་ཡང་རྩ་གསུམ་ཀ་ལས་དེ་ནས་གྱེས་ཤིང་རྩ་གསུམ་གྱིས་སྐྱེད་པར་བྱེད་པ་ཅིག་ཡིན། དེ་ཙམ་དུ་མ་ཟད་པ་དེའི་རྩ་རྣམ་པ་གཉིས་པོ་དེས་དེ་ནས་ཕྱིར་རྒྱུ་བའི་གི་རླུང་དང་། ནང་དུ་རྔུབ་པའི་གི་རླུང་དང་། ལུས་ཀུན་ལ་དེ་ནས་རླུང་གི་བྱ་བ་བྱེད་པ། ཚང་མ་ཐམས་ཅད་རྩ་རྣམ་པ་གཉིས་པོ་དེ་ལ་བརྟེན་ནས་དེ་ནས་འབྱུང་གི་ཡོད་པ་ཡིན་པས་ན་ནི་རླུང་ཀུན་ཏེ་ཕྱི་ནང་ཀུན་ཏུ་རྒྱུ་བའི་གི་རླུང་ཀུན་གསོ་ཞིང་། རླུང་ཀུན་དེ་དང་པོ་དེ་ནི་སྐྱེད་པར་བྱེད་པ་དང་། བར་དུ་གནས་པར་བྱེད་པ་དང་། ཐ་མ་འགག་པ་བཅུག་པའི་གི་དུས་སུ་ཡང་འདི་ལ་བརྟེན་ནས་འགག་དགོས་པ་ཡིན་པས་ན། ཕྱི་ནང་གི་རླུང་ཀུན་གསོ་བ་དང་བསྐྱེད་པའི་བྱ་བ་བྱེད་པ་ཡིན་ནོ། ད་རོ་རྐྱང་གཉིས་ཀ་གི་ཐ་མལ་པའི་ལུས་ལ་ཡོད་པའི་ཚེ་ན། དེ་ཐ་མལ་གྱི་ལུས་ཀྱི་ནང་དུ་དེ་ནས་བྱེད་ལུགས་འདུག་ལུགས་གཙོ་ཆེ་བ་རྣམས་བཤད་ནས། དེའི་བྱེད་ལས་རགས་པ་དེ་དེ་དང་དེ་བཞིན་དུ་བྱེད་ཀྱི་ཡོད་གསུང་གི་ཡོད་རེད། དེ་ཡིན་དུས་དཔེར་ན་དེ་ནི་སྲོག་རྩ་རྣམ་པ་གསུམ། རྩ་ཡི་གཙོ་མོ་གསུམ་ཟེར་དུས་གཙོ་བོ་རེད་བ། དེ་གཉིས་ཀ་ཡིན་དུས་དེའི་དཔེར་ན་དེ་ནི་སྟོད་དུ་རླུང་རྒྱུ་བར་བྱེད་པ་དང་། དྲན་པ་གསལ་བར་བྱེད་པ་ལ་སོགས་པ་དེ་ལྟ་བུ་ཐ་མལ་གྱི་དུས་སུ་བྱེད་ལས་བྱེད་ཀྱི་ཡོད་པ་དང་། སྨད་དུ་བཤང་གཅི་ལ་སོགས་པ་ཐམས་ཅད་འབྱིན་ལྡང་གི་བྱེད་ལས་བྱེད་ཀྱི་ཡོད་དུས། ཐ་མལ་གྱི་ལུས་ལ་ཡོད་པ་ཅིག་གིས་བྱེད་དགོས་རེད་མ་གཏོགས་པ། ཐ་མལ་གྱི་ལུས་ལ་མེད་བསྡད་པ་ཅིག་གིས་དེ་འདྲའི་ཐ་མལ་པའི་ལུས་ལ་བྱ་བ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་ལྟ་རོ་མ་དང་རྐྱང་མ་དབུ་མ་ཟེར་རྒྱུ་གསུམ་ཀ་དེ་ཐ་མལ་པའི་ལུས་ལ་ཡོད་པའི་རྩ་འདི་དང་། དེ་ནས་དངོས་གནས་ཀྱི་སྦྱང་གཞིར་གྱུར་པའི་གི་དེ་ནས་དབུ་རྐྱང་རོ་གསུམ་གཞུང་ནས་བཤད་བཞག་པ་དེ་ཐམས་ཅད་ད་དབྱེར་མི་ཕྱེད་པ་འདྲ་བོ་ཅིག་དོན་དུ་དེ་ལས་ལྷག་པའི་གཞན་ལ་ངོས་འཛིན་བྱེད་རྒྱུ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་གི་དེ་ནི་བྱ་བ་བྱེད་ཀྱི་ཡོད་དུས། ལུས་ལ་ད་ལྟ་ནས་དེ་འདྲ་ཅིག་ནས་གནས་ཡོད་པ་ཡིན། གནས་བསྡད་པ་དེ་ད་ལྟའི་བྱ་བ་དེ་ཚོ་བྱེད་པ་ལ་བརྟེན་ནས། དེ་རིམ་གྱིས་རྡོ་རྗེའི་རྣལ་འབྱོར་གྱི་ཏིང་ངེ་འཛིན་གྱིས་སྦྱངས་ནས། དེ་ནས་ནམ་ཞིག་གི་ཚེ་དེ་འབྲས་བུ་མངོན་དུ་གྱུར་པའི་དུས་སུ། དེ་ནས་དབུ་རྐྱང་རོ་གསུམ་དག་པ་ཆགས་འགྲོ་གི་རེད། དེ་དུས་ཐ་མལ་གྱི་དབུ་རྐྱང་རོ་གསུམ་དེ་དེ་ནས་མེད་འགྲོ་གི་རེད། དེ་གཞི་ནས་གནས་ལུགས་ངོ་མ་འདྲ་བོ་དེ་མངོན་དུ་གྱུར་པའི་གི་དུས་སྐབས་དེ་འདྲ་ཅིག་འབྱུང་གི་ཡོད་རེད་མ་གཏོགས་པ། ད་ལྟ་ཐ་མལ་པའི་ལུས་ལ་ཡོད་པའི་ཚེ་ན། དེ་ཐ་མལ་གྱི་དེ་གི་ལུས་ཀྱི་རྩ་བྱ་བ་བྱེད་མཁན་དེ་འདྲ་བ་ཅིག་ལ་ངོས་འཛིན་བྱེད་པ་མ་གཏོགས་པ། དེ་ལས་གཞན་དུ་གྱུར་པའི་ངོས་འཛིན་བྱེད་པ་ཡིན་ན། དེ་ནི་འགྲིག་ཡོད་མ་རེད་གསུངས་པ་ནང་བཞིན་རེད་ད། ཉག་རྩེ། ད་འདི་ཤེས་བྱེད་ཀྱི་ལུང་དང་སྦྱར་བ་ཟེར་དེ་རེད། ད་ད་ལྟ་དེ་གཉིས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། གོང་དུ་བཤད་པ་དེ་གཉིས་དོན་དག་གཅིག་པ་ཆགས་ཀྱི་དེ། གོང་གི་དེ་རྩ་ཡི་གནས་ཚུལ་དེ་འདྲ་ཡོད་ཚུལ་ཁོང་གིས་བཤད་དུས། ད་ཁོང་གིས་དེ་ག་བསམ་བློ་གཏོང་བ་ཅིག་མིན། དུས་ཀྱི་འཁོར་ལོ་ལ་སོགས་པའི་རྒྱུད་སྡེ་རྣམས་ལས་དེ་འདྲ་བཤད་ཡོད་རེད་ཟེར། དཔེར་ན་ཨེ་འདྲ་ཡོད་རེད་ཟེར། དེ་ཡིན་ཟེར། དེ་གཉིས་དོན་གཅིག་པ། ད་ལྟ་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་གོ་དགོས་རེད་ཨ། འདི་ནི་དང་པོའི་སངས་རྒྱས་ལས། དེ་ནི་ཐུར་དུ་རྩེ་གསུམ་སྟེ། དེ་ཡི་གྱེན་དུའང་རྩེ་གསུམ་མོ། སྒྲ་གཅན་རྩེ་མོ་དབུས་ན་གནས། ཉི་མའི་རྩེ་མོ་གཡས་པའོ། ཟླ་བའི་རྩེ་མོ་གཡོན་པའོ། ཆུ་དང་མེ་དང་ནམ་མཁའ་རྒྱུ། གཡས་གཡོན་དབུས་མའི་མར་སྣར་གནས། བཤང་བ་གཅི་བ་ཁུ་བ་རྒྱུ། ལྕགས་སྒྲོག་བཅིངས་པ་ལྟ་བུའི་རྩ། སྲོག་དང་ཐུར་སེལ་ལམ་གསུམ་ཡིན། འདི་ལས་གྱེས་པའི་རྩ་ཆེན་པོ། 24་སྟེ་སྙིང་ག་ཡི། ཡན་ལག་རླུང་ནི་བརྟེན་པའི་རྩ། ལྔ་དང་རྩ་མོ་གསུམ་བཅས་པའི། 32་ཏེ་རྩ་བ་ཡི། རླུང་རྟེན་རྩ་བཅས་37་ཞེས་པ་འདིས། ད་དུས་ཀྱི་འཁོར་ལོ་སོགས་ལས་ད་ལྟ་ཁོང་གིས་གོང་དུ་བཤད་པ་ལྟ་བུ་རོ་རྐྱང་རྣམ་པ་གཉིས་ཀ་དེ་ནས་ཟུག་ལུགས་དང་འདུག་ལུགས། བསྡམ་ལུགས། དེ་ཐམས་ཅད་ཀྱི་བྱེད་ལས་གང་བྱེད་ཀྱི་ཡོད་པ་དེ་དུས་ཀྱི་འཁོར་ལོའི་རྒྱུད་ལས་ཀྱང་དེ་དང་འདྲ་བ་གསུངས་ཡོད་ཞེས་པའི་དོན་དུ་གོང་དང་གཉིས་གཅིག་པ་དྲན་དགོས་རེད། གོང་དུ་བཤད་པ་གི་རྩ་རོ་རྐྱང་གཉིས་ཀྱི་གནས་ཚུལ་དང་བྱེད་ལས་འདི་དག་ནི། དཔལ་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོའི་རྒྱུད་ལས། དེ་ནི་ཐུར་དུ་རྩེ་གསུམ་སྟེ་ཞེས་པ་སྟེ། རྩ་དབུ་རྐྱང་རོ་གསུམ་པོ་དེ་དག་ནི། དེ་ནི་ལྟེ་བ་ནས་གྱེས་ཏེ་གྱེན་དུ་བྱུང་བ་དང་། ལྟེ་བ་ནས་གྱེས་ཏེ་ཐུར་དུ་སོང་བ་སྟེ། དེ་འདྲ་ཡིན་དུས་དེ་ཐུར་དུ་རྩེ་གསུམ་གྱེས་པ་སྟེ་ཟེར། དེ་བཞིན་དུ་གྱེན་དུའང་རྩེ་གསུམ་ཡོད་ཟེར། ལྟེ་བ་ནས་གཅིག་གྱུར་པ་དེ་ལ་གོང་དུ་ཡར་བརྒྱུད་ནས་དེ་ནས་དབུ་རྐྱང་རོ་གསུམ་གྱི་རྩེ་གསུམ། རྩ་ཡི་རྩེ་མོ་རྣམ་པ་གསུམ་ཡོད་ཟེར། ག་འདྲ་ཞིག་གནས་ཡོད་ཟེར་ན། སྒྲ་གཅན་རྩེ་མོ་ནི་དབུས་ན་གནས་ཏེ་ཡོད་ཟེར། སྒྲ་གཅན་ཞེས་པ་དེ་དབུ་མ་རེད། སྒྲ་གཅན་དབུ་མའི་རྩེ་མོ་དེ་ནི་དབུས་ན་གནས་ནས། དེ་དཔེར་ན་རྩ་ཡི་སྡོང་པོ་ཁོ་རང་གི་དེ་བཞིན་དུ་ད་སྙིང་ག་ནས་གྱེན་དུ་སོང་སྟེ། དེ་ནས་རྩ་ཡི་རྩེ་མོ་ངོ་མ་འདྲ་དེ་འདིའི་སྨིན་མཚམས་ཀྱི་གནས་སུ་ དེ་ནི་བུག་པ་དེ་གནས་དེ་ཡོད་ཤེས་པ་དང་། ད་ལྟ་ལྷ་ཁྲོ་བོ་ཐམས་ཅད་ཀྱི་འདི་ན་སྤྱན་གསུམ་ཡོད་པ་དེ་འོ་དེའི་མཚོན་བྱེད་འདྲ་བོ་ཅིག་དང་། ད་ལྟ་ཐ་མལ་པའི་གནས་སྐབས་སུ་འདི་ན་བསྡད་ནས་རྗེས་མ་མངོན་པར་རྫོགས་པར་སངས་རྒྱས་དུས་གཙུག་ཏོར་ཆགས་ཡག་གི་དེ་ཡར་ལངས་ནས་ད་འོ་དེའི་སྒྲ་གཅན་རྩེ་མོ་དབུས་ན་གནས་ཞེས་པའི་གཙོ་བོ་དེ་རེད། ད་སྒྲ་གཅན་གྱི་རྩ་དབུ་མ་དེ་ག་ས་ག་ལུས་ལ་ཁྱབ་ཡོད་པ་ག་ད་ལྟ་གོང་དུ་བཤད་པ་དེ་རེད། དེ་གཙོ་བོ་དེ་དང་། ཉི་མའི་རྩེ་མོ་གཡས་པའོ་ཟེར། ཉི་མ་ནི་ད་རོ་མ་རེད། རོ་མ་གི་རྩེ་མོ་དེ་གཡས་ནས་བརྒྱུད་ནས། གཡས་ནས་བརྒྱུད་དེ་ད་ཁྲག་གི་དང་མེ་ཡི་རང་བཞིན་ཅན་གྱི་ཁམས་རྒྱུ་བའི་ཉི་མའི་རྩེ་མོ་དེ་ནི་གཡས་པ་ནང་ལ་རྒྱུ་བ་ཡིན་ཟེར། དཔེར་ན་ད་ཉི་མའི་རྩེ་མོ་གི་སྡོང་པོ་ངོ་མ་འདྲ་བོ་དེ་གཏད་ས་སྣ་བུག་ལ་གཏད་ག་ཡོད་པ་དེ་འདྲ་འོང་དུས་དེ། ཟླ་བའི་རྩེ་མོ་གཡོན་པ་གི་ནང་དུ་རྒྱུ་དེ་ཟླ་བ་ཟེར་ནི་རྐྱང་མ་རེད། རྐྱང་མ་གི་རྩ་དཀར་པོ་དེ་རེད། རྩ་དཀར་པོ་དེ་གི་དེ་ནས་རྐྱང་མའི་རྩེ་མོ་ནི་གཡོན་ཕྱོགས་ནས་རྒྱུ་དེ་གཙོ་བོ་དེ་ནས་སྣ་བུག་གཡོན་པ་ལ་བསྡད་ཡོད། དེ་གསུམ་གྱི་ནང་ནས་ཆུ་དང་མེ་དང་ནམ་མཁའ་རྒྱུ་ཟེར། ད་ཟླ་བའི་རྩེ་མོ་གི་དེ་རྐྱང་མ་གི་ནང་ལ་ཆུ་ཡི་ཁམས་རྒྱུ། ཉི་མའི་རྩེ་མོ་གཡས་པ་རྒྱུ་བ་དེའི་ནང་ནས་གཙོ་བོ་མེ་ཡི་ཁམས་རྒྱུ། དེ་ནས་སྒྲ་གཅན་རྩེ་མོ་དབུས་ན་གནས་པ་དེའི་ནང་དུ་གཙོ་བོ་ནམ་མཁའི་ཁམས་རྒྱུ་བ་སྟེ། ད་ལྟ་སྤྱིར་བཏང་གི་བུབས་སྟོང་པ་ཡིན་དུས། དེ་ནས་ཁྲག་དང་ཐ་མལ་གྱི་ལུས་ལ་ཡོད་པའི་ཚེ་ན་རླུང་དང་ཁྲག་གཉིས་ཀ་རྒྱུ་གི་ཡོད་རེད་དེ། དོན་དུ་དེ་ཁམས་དེ་ནམ་མཁའི་ཁམས་ཀྱི་རང་བཞིན་ཡིན་པས་ན་ཆུ་དང་མེ་དང་ནམ་མཁའ་རྣམ་པ་གསུམ་པོ་དེ་རྒྱུ་བའི་གི་ལམ་རྣམ་པ་གསུམ་པོ་དེ་རྩ་དེ་གསུམ་ཡིན། ད་གཡས་གཡོན་དབུ་མའི་མར་སྣ་ནས་ཟེར། ད་དེ་སྤྱིར་བཏང་གི་གྱེན་དུ་སོང་བའི་གི་སྐོར་རེད། ད་གཡས་པ་རོ་མ་དང་གཡོན་པ་རྐྱང་མ་དང་དབུས་དབུ་མ་དེ་རྣམ་པ་གསུམ་གྱི་ལྟེ་བ་ནས་མར་ཐུར་དུ་ཟུག་སྟེ་མར་སྣ་ནས་དེ་གསུམ་གྱི་བྱེད་ལས་གང་གིས་བྱེད་ཀྱི་ཡོད་ཟེར་ན། དེ་གཡས་པ་རོ་མའི་དེ་ནི་བཤང་བ་འབྱིན་པར་བྱེད་པའི་བྱེད་ལས་བྱེད། གཡོན་པ་རྐྱང་མའི་ཁུ་བ་དེ་གཅི་བ་འབྱིན་པར་བྱེད་པའི་གི་གཅིན་དེ་དྲི་ཆུ་དང་འབྱིན་པར་བྱེད་པའི་གི་བྱེད་ལས་བྱེད། དེ་ནས་སྒྲ་གཅན་རྩེ་མོ་ཐུར་དུ་ཟུག་པ་དེའི་ཁམས་ཁུ་བ་རྒྱུ་བར་བྱེད་པའི་གི་བྱེད་ལས་བྱེད། དེ་ལྟ་བུ་བྱེད་པའི་གི་ལས་དེ་ནི་ཐུར་དུ་འོང་དེ་འདྲ་བྱེད་ཀྱི་ཡོད། དེ་ད་ལྟ་གོང་དུ་བཤད་ཀྱི་དུ་གཅིག་པ་རེད་བ། དེ་ལུང་ལས་དེ་འདྲ་གསུངས་ཡོད། དེ་གསུམ་པོ་དེ་ནི་ལྕགས་སྒྲོག་བཅིངས་པ་ལྟ་བུ་གི་རྩ་ཞིག་ཆགས་བསྡད་ཡོད་ཟེར། ཕྱི་ལ་གནས་པ་ཡིན་ད། དཔེར་ན་དབུས་སུ་དབུ་མ་འདི་འདྲའི་གི་གནས་དེ་ཡོད་དུས་ད་དེ་ལ་དེ་འདྲའི་ཞིག་འགྲོ་དཀྲིས་སྐོར་ཞིག་ཡང་སྐོར་ར་བརྒྱབ་ཡང་འདི་ནས་སྦུབས་གཅིག་པ་ཆགས་དེ་འདྲའི་ཆགས་འདུག་རེད། ལམ་ཐམས་ཅད་ཀྱི་ནང་ལ་ལམ་གསུམ་འགྲོ། དེ་ནས་ལམ་གསུམ་ལ་འགྲོ་དུས་ཕྱོགས་གསུམ་ལ་ཡང་འདུས་ཡང་འཁོར་ལོ་བྱས་དེ་འདྲའི་རྩ་འགྲོ་གི་ཡོད་རེད། འདི་ལྕགས་སྒྲོག་བཅིངས་པ་ལྟ་བུ་སུ་དབུ་མ་ཐུར་དུ་འདི་འདྲ་གི་ཟུག་འདི་སྒྲ་གཅན་འདི་འདྲ་ཞིག་འདུག་འདི་འདྲ་ཅིག་མར་ཟུག་དུས་འདིའི་ཐད་ཀ་ནས་འདིའི་སྣེ་ཡ་དེ་འདི་འདྲ་ཞིག་ཕར་འགྲོ། འདི་གི་སྣེ་ཡ་དེ་འདི་ན་ཕར་འགྲོ། དེ་འདྲ་བྱེད་དུས་འདི་ན་ཡི་གེ་ཆ་ཡི་རྣམ་པ་ཅན་འདྲ་བོ་ཅིག་འོ་དུ་དེ་ནི་ཡི་གེ་ཆ་དེ་བོད་ཡིག་ཆ་འདི་བ་སྒོར་སྒོར་གཉིས་ཡོད། འོ་དེ་འདྲ་གི་དེའི་སྤྱི་ཁུག་ནས་དབུ་མའི་གི་རྩེ་མོ་དེ་མར་འགྲོ་དུས་ལྕགས་སྒྲོག་བཅིངས་པ་ལྟ་བུའི་རྩ་ཟེར་གྱི། འོ་ད་དེ་འདྲའི་བཟོ་འདྲ་ད་འདིའི་བར་ལམ་ལ་དབུ་མ་ཅེར་ཏེ་ཡོད་རེད། དབུ་མ་བར་ལམ་ལ་ཡོད་མི་རེད། སྦུབས་གཅིག་པ་ཆགས། དེ་ནས་ཐུར་དུ་རྩེ་གསུམ་རེད། དེང་གྱེན་དུ་ཡར་རྩེ་གསུམ་རེད། མི་ནག་དཀྲིས་སྐོར་རྒྱབ་ས་གི་དེ་འདྲ་ལས་འདྲ་ཞིག་གཅིག་ཏུ་ཕར་དཀྲིས་སྐོར་རྒྱབ་གཅིག་ཏུ་ཚུར་དཀྲིས་སྐོར་རྒྱབ་འོང་དུས་དེ་ཡི་གེ་ཆ་ཡི་རྣམ་པ་ཅན་འདྲ་བོ་ལྕགས་སྒྲོག་བཅིངས་པ་ལྟ་བུ་གི་རྩ་ཅིག་ཆགས་ཡོད་རེད། ལྕགས་སྒྲོག་བཅིངས་པ་ལྟ་བུའི་གི་རྩ་ཡི་དབྱིབས་དེ་ཡི་གྱེན་དུ་སོང་བ་དེ་ཡིན་ན་སྲོག་རྩ་ཡིན། སྲོག་གི་རྩ་བ་རྩ་ཡིན། དེ་གཙོ་ཆེ་བ་དེ་ནི་རླུང་དང་ཁྲག་གི་རྒྱུ་ནས་དེ་ནི་སྲོག་འཚོ་བར་བྱེད་པའི་གི་བྱེད་ལས་དེ་དེ་བྱེད་ཀྱི་ཡོད་རེད། འོག་ཏུ་རྒྱུ་བར་བྱེད་པའི་དེ་ནས་སྣེ་གསུམ་པོ་དེ་ནི་ཐུར་སེལ་གྱི་གཙོ་ཆེ་བ་རླུང་རྒྱུ་གི་ཡོད་རེད། སྲོག་དང་ཐུར་སེལ་རྣམ་པ་གཉིས་ཀ་གཅིག་པོ་དེ་གི་གྱེན་དུ་རྒྱུ་ནས་སྲོག་འཛིན་པའི་བྱ་བ་བྱེད། གཅིག་པོ་དེ་འོག་ཏུ་སོང་བའི་གི་སྣེ་གསུམ་པོ་དེ་ནི་ཐུར་སེལ་གྱི་བྱ་བ་བྱེད་ནས་ད་ལྟ་གོང་དུ་བཤང་བ་གཅི་བ་ཁུ་བ་རྒྱུ་ཟེར་ཏེ་དེ་ཐུར་སེལ་རྒྱུ་བའི་གི་ལམ་བྱེད་པ་དེ་དེ་རྣམ་པ་གསུམ་པོ་དེ་ལམ་གསུམ་ཉིད་དུ་འགྲོ་གི་ཡོད་རེད། ལམ་གསུམ། དེ་ནས་འདི་གསུམ་པོ་དེ་ལས་རྩ་ཡི་གཙོ་མོ་འདི་གསུམ་པོ་ལས་གྱེས་པའི་རྩ་ཆེན་པོ་24་ད་ད་ལྟ་འོག་ཏུ་བཤད་ཀྱི་ཡོད་རེད། རྩ་ཆེན་པོ་24་སྟེ། དེ་དག་ནི་སྙིང་ག་ཡི་ཡན་ལག་གི་རླུང་ནི་བརྟེན་པའི་རྩ་ཡིན་ཟེར། ད་དཔེར་ན་རྩ་ཆེན་24་དང་། དེའི་རྒྱུན་དུ་སྙིང་གའི་ཡན་ལག་གི་རླུང་། ཡན་ལག་གི་རླུང་བརྟེན་པའི་གི་རྩ་ལྔ། ད་འདི་འོག་ཏུ་རྒྱས་པ་འདུག་ཨ། རྒྱས་པ་བརྟེན་པའི་གི་རྩ་ལྔ་དང་། རྩ་ཡི་གཙོ་མོ་གསུམ་དང་བཅས་པ་སྟེ། 24་གི་ཁ་ལ་དེ་ནས་ལྔ་བརྒྱབ། དེའི་ཁ་ལ་གསུམ་བརྒྱབ་ན་དེ་32་རེད་བ། 32་ཏེ། རྩ་ཡི་གཙོ་མོ་32་ཏེ་རྩ་བ་ཡི་དེ་ནི་རླུང་བརྟན་པར་བྱེད་པའི་གི་རྩ་བ་ད་དེ་32་ཀྱི་རྩ་བ་གཙོ་བོའམ་རྩ་བ་བྱེད་པ་ཡི་ལུས་ལ་རྒྱུ་བའི་ལས་ཀྱི་རླུང་དང་ཡེ་ཤེས་ཀྱི་རླུང་གཉིས་ཀ་ད་ལྟ་དབྱེར་མི་ཕྱེད་པ་འདྲེས་བསྡད་ཡོད་རེད། དཔེར་ན་དབུགས་ཁུག་པ་གཅིག་རྒྱུ་དུས་དེ་ནས་དེའི་ནང་ལ་ཡེ་ཤེས་ཀྱི་རླུང་ཆ་ཤས་དུམ་བུ་གཅིག་རྒྱུ་འགྲོ་གི་ཡོད་རེད། དེ་ནས་དཔེར་ན། ཉིན་ཞག་ཕྲུགས་གཅིག་ལ་དབུགས་21600་ཕྱིར་རྒྱུ་བའི་ནང་ནས་མང་ཆེ་བ་ལས་ཀྱི་རླུང་རེད། དེའི་ནང་དུ་ཡེ་ཤེས་ཀྱི་རླུང་ཆ་དུམ་བུ་གཅིག་བྱེད་དུས་ཆ་32་དེ་ནས་དང་ཕྱེད་ཀ་ཙམ་གྱིས་ཐོབ་ཀྱི་ཡོད་རེད། དེ་ཡེ་ཤེས་ཀྱི་རླུང་དེ་འདྲ་རྒྱུ་གི་ཡོད་རེད། ད་དེ་ཡེ་ཤེས་ཀྱི་རླུང་ཟེར་གྱི་དེ་སྲོག་ངོ་མ་དེ་རེད། ད་དེ་ཕྱིར་ག་ཚད་རྒྱུས་སོང་ནའང་དེ་ཚད་ཀྱི་ཚེ་ཟད། དེ་ནི་དེ་ཚེ་རེད། སྲོག་རེད་འདུག་ལེ་རེད། དེ་ཕྱིར་མི་རྒྱུ་བའི་གི་ཐབས་བྱས་ནས་ནང་དུ་རླུང་བཟུང་ནས་དེ་དེ་འདྲ་བྱེད་དུས་དེ་ནས་རླུང་ལ་བརྟེན་ནས་རྣལ་འབྱོར་པས་ཚེ་རིང་པོར་བྱེད་པ། ཚེ་བསྲིང་བར་བྱེད་པའི་གི་ཐབས་ཀྱང་གཙོ་བོ་དེ་རླུང་ཕྱིར་མི་གཏོང་བ་ནང་དུ་འཛིན་པར་བྱེད་པའི་གི་ཐབས་དེ་རེད། དེ་འདྲ་ཡིན་དུས་དེའི་ད་འདི་རྩ་བ་འདྲ་བོ་གི་རླུང་བརྟེན་པའི་རྩ་དང་བཅས་པ་སྟེ་རྩ་37་ཀྱང་ཡོད་དོ་ཞེས་དུས་ཀྱི་འཁོར་ལོའི་གཞུང་ལས་དེ་འདྲ་གསུངས་ཡོད་པ་ཡིན་པའི་ཕྱིར་ན། ཁོང་གི་གོང་དུ་བཤད་པ་དེ་ཐམས་ཅད་ཀྱི་ཤེས་བྱེད་ཀྱི་ལུང་ནི་དེ་དང་དེ་བཞིན་དུ་ཡོད་པ་ལས་འདི་རང་བཟོས་བསླད་པ་མེད་གསུངས་པའི་དོན་རེད། ད་གོང་གི་དེ་གཉིས་འདྲ་འདྲ་རེད། ད་འདི་འོག་ཏུ་རྩ་ཆེན་24་དང་རྩ་ཡི་གཙོ་བོ་32་དེ་གའི་རྒྱས་པ་འདི་ནང་བཤད་ཀྱི་ཡོད་རེད། ཇི་སྙེད་ཅུང་ཟད་སྐྱེས་པའི་དགེ་བའི་རྩ་བ་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱིས་རྫོགས་པའི་སངས་རྒྱས་ཁྱབ་བདག་རྡོ་རྗེ་འཆང་གི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པ་ལས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སླར་ཡང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས་ལེགས་པར་གསན་ཚར། གང་གསན་པར་བྱ་བ་ནི་ད་ནངས་སྔ་དྲོ་གི་འཕྲོས་ནས་ད་རུང་འདི་ཡོངས་ལྡན་གྱི་བྱེད་དགོས་མི་འདྲ་ཅི་རེད་འདི་བྱ། འདི་ལས་གྱེས་པའི་རྩ་ཆེན་པོ་24་སྟེ་སྙིང་ག་ཡི། ཡན་ལག་རླུང་ནི་བརྟེན་པའི་རྩ། ལྔ་དང་གཙོ་མོ་གསུམ་བཅས་པའི། 32་ཏེ་རྩ་བ་ཡི། རླུང་རྟེན་རྩ་བཅས་37་ཞེས་པ་སྟེ། གཞི་ནས་འདྲ་རེ་དེ་འདྲ་དེ་ཡང་། གོང་དུ་ཇི་སྐད་བཤད་པའི་རྩ་ཡི་གཙོ་མོ་རྣམ་པ་གསུམ་པོ་འདི་ལས་གྱེས་པའི་རྩ་ཆེན་པོ། ཕྱི་རོལ་དུ་ཡུལ་24་ཡོད་པའི་སྟེ། ཚེ་མདོ་དང་ཉེ་བའི་ཚེ་མདོ་ལ་སོགས་པ་དང་དེ་ལྟ་བུ་ཡུལ་24་ཡོད་པའི་མཚོན་བྱེད་དུ་ནང་དུ་ཡང་རྩ་ཆེན་པོ་24་ཡོད་པ་སྟེ། རྩ་དེ་24་དེའི་ཐོག་ཏུ་སྙིང་ག་ཡི་ཡན་ལག་གི་རླུང་ནི་བརྟེན་པའི་རྩ། སྙིང་ག་ལ་ཡན་ལག་གི་རླུང་བརྟེན་པའི་རྩ་འོག་ཏུ་ད་མ་གཞི་ཅིག་ཤོག་ཤོག་ཅིག་འདུག་ཅིག་འདུག་སྟེ། བརྟེན་པའི་ཁ་སང་གོང་དུ་བཤད་པའི་གླུ་ལ་སོགས་པའི་ཡན་ལག་གི་རླུང་ནི་བརྟེན་པའི་རྩ་རྣམ་པ་ལྔ་དང་། དེའི་24་གི་སྟེང་ལ་ཡན་ལག་གི་རླུང་བརྟེན་པའི་རྩ་ལྔ་སྙིང་ག་ལ་ཡོད་པ་དེ་དང་24་ཐོག་ཏུ་ད་29་རེད་འགྲོ་རེད། དེའི་ཁ་ཏུ་རྩ་ཡི་གཙོ་མོ་གསུམ་གོང་དུ་བཤད་པ་དེ་བསྣན་པས་32། རྩ་ཡི་གཙོ་མོ་གསུམ་བསྣན་པ་དང་བཅས་པས་དེ་ནི་རྩ་32་ཏེ། དེའི་ཐོག་ཏུ་32་ཀྱི་སྟེང་དུ་སྲོག་འཛིན་ལ་སོགས་པའི་རྩ་བ་ཁ་ཚང་གོང་དུ་རྩ་བའི་གི་རླུང་ལྔ་ཡོད་པ་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་ལ་སོགས་པའི་རྩ་ལྔ་པོ་ཡིས་རླུང་བརྟེན་པའི་རྩ་དང་བཅས་པ་སྟེ། 32་ཀྱི་སྟེང་དུ་རྣམ་པ་ལྔ་བསྣན་པས་རྩ་37་ཡོད་པ་དེ་དག་ནི་ད་སྤྱིར་བཏང་གི་ལུས་ལ་ཡོད་པའི་རྩ་ཡི་ནང་ནས་དེ་ནི་རྒྱུན་དུ་བྱེད་ལས་གཙོ་ཆེ་བའི་རྩ་ནི་དེ་རྣམས་ཐམས་ཅད་ཡིན་ནོ་ཞེས་པའི་དོན་རེད། དེ་ད་ལྟ་གོང་དུ་རྩ་24་ཟེར་གྱི་ཅིག་ཡོད་ཀྱི། དེའི་རྩ་24་པོ་ངོས་བཟུང་བར་བྱེད་པ་ལ། དེ་རྣམ་པ་གསུམ། དང་པོ་རྐྱང་མ་ལས་སྐྱེས་པའི་རྩ་14། རོ་མ་ལས་སྐྱེས་པའི་རྩ་10། དེ་24་དང་དེ་དག་གི་དོན་བསྡུ་བ་ཟེར་གྱི་དུ་ས་བཅད་གསུམ་བཞག་དེའི་དང་པོ་ནི། འདི་ཡི་གཡོན་པའི་ཆར་སྐྱེས་པ། མི་ཕྱེད་མ་ནི་མཚོག་མར་གནས། ཕྲ་གཟུགས་མ་ནི་སྤྱི་གཙུག་འབྲེལ། བརྩེ་བ་མ་ནི་སྣ་གཡས་ཏེ། གཡོན་པ་མ་ནི་ལྟག་རྩའོ། ཐུང་ངུ་ཞེས་བྱ་རྣ་བ་གཡོན། རུས་སྦལ་སྐྱེས་མ་སྨིན་དབུས་ཏེ། མིག་གི་ཕྱི་རོལ་བསྒོམ་པ་མོ། དབང་མ་ཕྲག་པ་གཉིས་ཀྱི་རྩ། སྤྱོད་མ་མཆན་ཁུང་རྩ་ཡིན་ཏེ། མཇུག་མ་ཞེས་བྱ་ནུ་མའི་རྩ། མ་མོ་ལྟེ་བའི་རྩ་ཡིན་ཏེ། སྣ་རྩེར་ཟུག་པ་མཚན་མོའོ། ཁ་ལ་གནས་པའི་བསིལ་སྦྱིན་མ། མགྲིན་དབུས་ཚ་བ་མ་གནས་སོ། རྐྱང་མ་དེ་དག་ཀུན་བསྟན་པའོ། འདི་རྣམས་ཤེས་རབ་རང་བཞིན་ནོ། ཞེས་པ་དེ་ཡན་ཆད་ཀྱི་རྩ་24་ནང་ནས། དེ་ནས་གཡོན་གྱི་ཆ་ལ་སྐྱེས་པའི་རྩ་14་དེ་བཤད་པ་རེད། འདི་ཡི་གཡོན་པའི་ཆར་སྐྱེས་པ་ཞེས་པ་ནི། གོང་དུ་ཇི་སྐད་བཤད་པའི་དབུ་རྐྱང་རོ་གསུམ་སྟེ། རྩ་ཡི་གཙོ་མོ་རྣམ་པ་གསུམ་པོ་འདི་ཡི་གཡོན་པའི་ཆ་ལ་སྐྱེས་པའི་རྩ་14་ཡོད་པ་སྟེ། 14་པོ་དེ་ནི་རིམ་པ་བཞིན་དུ། དང་པོ་རྡོ་རྗེ་གསུམ་མི་ཕྱེད་པ་སྟེ། རྩ་དེ་མིང་རེད། ད་འདི་གའི་ཐམས་ཅད་ཁ་ཤས་འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་རེད། ཁ་ཤས་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་རེད། ཁ་ཤས་ད་བྱེད་ལས་ལ་བརྟེན་ནས་བཏགས་པའི་མིང་ཅིག་རེད། འདི་ཡིན་དུས་ད་འདི་མིང་ཚང་མ་ཐམས་ཅད་རྒྱུད་ཀྱི་ནང་ལ་དེ་ནི་ཡོད་པ་རེད། རྒྱུད་ཀྱི་ནང་ལ་དེ་ནི་ད་རྒྱུད་ཀྱི་སྔགས་ཟེར་གི་མ་རེད། ད་དེ་ཐམས་ཅད་བོད་སྐད་དུ་ཚུར་བསྒྱུར་འོང་དུས་ད་དེ་འདྲ་འདྲ་བོ་ཅིག་འགྱུར་བ་རེད། ད་ཁ་ཤས་དོན་དག་ཡོད་པ། དེ་ནི་བྱེད་ལས་དང་ལྡན་པ། ཁ་ཤས་ནི་རྩ་འཁོར་ལོ་གི་གནས་ཚུལ་དངོས་ཀྱི་དེ་ནི་དབྱིབས་དང་། མདོག་དང་། ཆེ་ཆུང་དང་། དེ་འདྲ་ལ་བརྟེན་ནས་བཏགས་བཞག་པའི་མིང་ཡིན་དུས་ད་མིང་14་འདུག་ད་འདི་རེ་རེ་ཁ་དུ་ཟེར་ན་ཡང་དེ་གོ་རྒྱུ་དེ་འདྲ་ཅིག་རེད་གི། ད་མི་ཕྱེད་མ་ཞེས་བྱ་བའི་རྩ་གཅིག་ཡོད་ཟེར། དེ་ནི་མཚོག་མ་ལ་གནས་པ་ཡིན་ཟེར། རྩ་ཆེ་བ་དེ་མཚོག་མའི་རྩ་དེ་ལ་རྩ་མི་ཕྱེད་མ་ཟེར་གི། མཚོག་མ་ཟེར་འདི་ན་རེད་བ། འདི་ན་ལས་སྤུ་གུ་ཆུང་ཆུང་བཀོད་འདྲ་ཞིག་སྙི་མོ་ཅིག་ཡོད་བ། འདི་སྙི་མོ་བ་དེ་མཚོག་མ་རེད། དེ་ན་ལས་རྩ་དེ་ལ་མི་ཕྱེད་མ་ཟེར་གི་ཡོད་ཟེར། མཚོག་མ་ལ་གནས་པའི་རྩ་གཅིག་ཕྲ་གཟུགས་མ་ཟེར་མི་དེ་རྩ་ཤིན་ཏུ་ཕྲ་བ་ཅིག་ཡོད་ཟེར་གི་ཡོད་རེད། ད་དེ་སྤྱི་གཙུག་དང་འབྲེལ་བ་ཡིན། སྤྱི་བོའི་གཙུག་དང་འབྲེལ། བརྩེ་བ་མ་ཞེས་བྱ་བའམ་དགའ་བ་མ་ཞེས་བྱ་བ་དེ་རྣ་བ་གཡས་པ་ལ་གནས་ཡོད། རྣ་བ་གཡས་པ་ལ་གནས་པའི་རྩ་དེ་དེ་ཡིན། དེ་ནས་གཡོན་པ་མ་ཞེས་བྱ་བའི་གི་དེ་ནས་རྩ་གཅིག་ཡོད། དེ་ནི་ལྟག་རྩ་ཡིན་ཟེར། ལྟག་པའི་གི་རྩ། ལྟག་རྩ། ལྟག་པའི་གི་རྩ་ལ་གནས་པ་ཡིན། ཐུང་ངུ་ཞེས་བྱ་བ་དེ་ནི་རྣ་བ་གཡོན་པ་ལ་གནས་ཡོད། དེ་ནས་རུས་སྦལ་སྐྱེས་མ་ཞེས་པ་དེ་ད་རུས་སྦལ་གྱི་དབྱིབས་དང་འདྲ་བའི་གི་རྩ་ཁོ་རང་ནང་ལ་སྤྱིར་བཏང་གི་རྩ་ཐམས་ཅད་ལ་ཁ་ཤས་ནར་ནར་འདི་འདྲས། ཁ་ཤས་འདི་འདྲས། ཁ་ཤས་འདི་འདྲས་ཡོད། འདི་འདྲས་ཡོད་དུས་ད་དེ་དབྱིབས་དང་མཚན་མ་ལ་བརྟེན་ནས་མང་ཆེ་བ་མིང་བཏགས་ག་ཟེར་རེད། འདི་ཡིན་དུས་གཙོ་ཆེ་བ་ད་ལྟ་གཡོན་པའི་ཆ་དེ་ནས་རྐྱང་མ་ལ་སྐྱེས་པའི་གི་རྩ་དེ་ཐམས་ཅད་ས་གནས་ག་ན་ག་ན་ག་ན་འབྲེལ་ཡོད་ཟེར་དུས་14་འདི་ལས་སྐྱེས་པའི་གི་རྩ་དེ་མང་དྲགས་ག་འདུག་བ། དེ་རུས་སྦལ་ལས་སྐྱེས་མ་ཞེས་པ་དེ་ནི་སྨིན་མ་གི་དབུས་སུ་གནས་ཡོད་ཟེར། དཔེར་ན་འདི་ན་ལས། འདི་ན་དཔེར་ན་འདིར་ཡོད་པའི་གི་རྩ་དེ་ལས་རུས་སྦལ་ལས་སྐྱེས་མ་ཞེས་པ་དབྱིབས་རུས་སྦལ་དང་འདྲ་བ་ཡིན་ཟེར་དུས་ཤོག་ཤོག་ད་གོར་གོར་འདྲ་ཅིག་འདུག་བལྟས་ཚེ་ཕར་ནང་ཚུར་ནང་ཅིག་དེ་འདྲ་ཡོད་མི་ཅན་ཅིག་གི་དབྱིབས་དང་འདྲ་བ་ཟེར་དུས་ཤོག་ཤོག་ཅིག་རེད་བ། དེ་ནས་སྒོམ་པ་མོ་ཞེས་བྱ་བའི་གི་རྩ་ཅིག་ཡོད་དེ་མིག་གི་ཕྱི་རོལ། ད་མིག་གི་ཕྱི་ལོགས་ཀྱི་འདྲའི་གི་རྩ་དེ། དེ་མིག་གི་ཕྱི་ལོགས་ལ་གནས་པའི་གི་རྩ་སྒོམ་པ་མོ་ཞེས་བྱ་བ་ཡིན། དབང་མ་ཞེས་བྱ་བ་དེ་ནི་ཕྲག་པ་གཉིས་ཀྱི་རྩ་ཡིན། ཕྲག་པ་གཡས་གཡོན་རྣམ་པ་གཉིས་ཀྱི་རྩ། སྤྱོད་མ་ཞེས་བྱ་བ་དེ་ནི་མཆན་ཁུང་གཡས་གཡོན་ལ་ཡོད་པའི་རྩ་དེ་ཡིན་ཟེར། མཇུག་མ་ཞེས་བྱ་བ་དེ་ནི་ནུ་མ་གཡས་གཡོན་གཉིས་ཀྱི་རྩ་ཡིན་པ་དེ་ནུ་མའི་གི་རྩ་འདི་འདྲའི་ཞིག་སྐོར་ར་ཞིག་དེ་མཇུག་མ་ཟེར་གྱི་ད་དེ་འདྲའི་ནུ་མའི་རྩ་ཡིན། མ་མོ་ཞེས་བྱ་བ་དེ་ནི་ལྟེ་བ་ལ་ཡོད་པའི་གི་རྩ་དེ་རྩ་ཡིན། སྣ་རྩེར་ཟུག་པ་ཞེས་བྱ་བ་དེ་ནི་མཚན་མོ། སྣ་རྩེར་ཟུག་པ་ཞེས་བྱ་བ་དེ་ནི་མཚན་མོ་སྟེ། མཚན་མོ་ཞེས་བྱ་བའི་རྩ་དེ་སྣ་རྩེ་ལ་ཟུག་ཡོད་ས་ཡིན། སྣ་རྩེ་ལ་ཟུག་པ་ཡིན། གསེར་ཞུན་མ་ཞེས་བྱ་བ་དེ་ནི་ཁ་ལ་གནས་པའི་རྩ་ཡིན། དེ་ནས་ཚ་བ་མ་ཞེས་བྱ་བ་དེ་ནི་མགྲིན་པའི་དབུས་སུ་གནས་པ། མགྲིན་པའི་དབུས་སུ་མགྲིན་པའི་དཀྱིལ་ལ་གནས་པའི་གི་རྩ་ཚ་བ་མ་ཞེས་བྱ་བ་སྟེ། དེ་ལྟར་དུ་གཡོན་རྐྱང་མའི་ཆ་ལས་སྐྱེས་པའི་དེ་ནི་རྩ་14་དེ་དག་ནི་དེ་དང་དེ་བཞིན་དུ་གནས་ཡོད། དེ་དང་དེ་ཡི་མིང་ནང་ནས་དེ་ཡིན་ཟེར། ད་དེ་ཐམས་ཅད་ནི་རྐྱང་མ་ལས་སྐྱེས་པ་སྟེ། དེ་དག་ཀུན་དེ་ནི་རྐྱང་མ་ལ་བརྟེན་ནས་སྐྱེས་པ་ཡིན་ནོ་ཟེར། འདི་རྣམས་ནི་ཐབས་དང་ཤེས་རབ་རྣམ་པ་གཉིས་ཀྱི་ནང་ནས་རྩ་འདི་རྣམས་ཐམས་ཅད་ཤེས་རབ་ཀྱི་རང་བཞིན་ཅན་ཡིན་པས། ད་རྐྱང་མ་རེད་པ། རྐྱང་མ་ཤེས་རབ། རོ་མ་ཐབས་ཇི་ལྟར་ཡིན་དགོས་རེད་གོ། དེ་ཡིན་དུས་འདི་རྣམས་ནི་ཤེས་རབ་ལས་སྐྱེས་པའི་རང་བཞིན། ཤེས་རབ་ཀྱི་རང་བཞིན་ཡིན་པས་ན་ནི་རོ་མ་ལ་བརྟེན། རྐྱང་མ་ལ་བརྟེན་པ་ཡིན་ཟེར། ཁ་སང་དེ་རྣམས་དེ་ཅི་ཟེར་དགོས་རེད་གོ། ཐུང་ངུ་ཞེས་བྱ་བ་དེ་ནི་རྩ་ཐུང་ཐུང་ཅིག་ཡོད་ཟེར་གྱི་འདྲ་པོ་དེ་འདྲ་མཛད་ན། ང་ཚོ་ད་ལྟ་སྤྱིར་བཏང་གི་སྒྲ་ཅིག་རེད་འདུག་མ་གཏོགས་སྙིང་པོ་ཞེ་པོ་མི་འདུག་སྤྱིར་བཏང་དེ་རྩ་ཐམས་ཅད་རྐྱང་མ་ལས་སྐྱེས་པའི་རྩ་ཡི་རྩ་དེ་ཐམས་ཅད་དེ་ནི་དེ་དང་དེ་ལ་གནས་ཡོད། དེ་དང་དེ་ལ་མིང་དེ་འདྲ་ཅིག་ཟེར་གྱི་ཡོད་བསམ་ས་ཅིག་ཧ་གོ་སོང་ན། དེ་ནི་དེ་གི་དོན་དག་འདྲ་བོ་དེ་ག་རེ་ག་རེ་ཡིན་པ་མི་ཤེས་ཀྱི་ཆེན་པོ་ཞིག་མི་འདུག་པ། གཉིས་པ་རོ་མ་ནས་སྐྱེས་པའི་རྩ་10། རོ་མ་ལ་བརྟེན་ཐབས་ཀྱི་ཆ། གཡོན་མ་བྲང་གི་གཞུང་དུ་གནས། རང་མ་ལྒང་བར་འབྲེལ་བ་སྟེ། ཤིན་ཏུ་གཟུགས་ཅན་མཚན་མར་གནས། དཀྱིལ་མ་འོག་སྒོར་འབྲེལ་བ་སྟེ། རྒྱུད་བཞིན་བརླ་ཡི་རྩ་ཞིག་ཡིན། སྦྱོར་སྒྲོལ་མ་ནི་ཞིམ་པར་གནས། གདུག་རྐང་པའི་སོར་མོར་འབྲེལ། གྲིབ་མ་བོལ་གོང་རྩ་ཡིན་ཏེ། མཚན་མ་རྐང་མཐིལ་སྤུ་འཁྱིལ་རྩ། ཡིད་བཟང་པུས་མོའི་སྙན་གོང་གནས་ཞེས་པ་དེ་ཡིན་པ་རེད། དེའི་སྟེང་དུ་ད་རྩ་ཆེན་24། དེ་ཕྱི་རོལ་གྱི་ཡུལ་གྱི་གནས་24་གི་དོན་འདྲ་བོ་དེ་ནང་དུ་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དང་སྦྱར་ན། དེ་ནི་རྩ་ཡི་གནས་ཁྱད་པར་ཅན། དེ་ཚོ་ཐམས་ཅད་གནད་དུ་བསྣུན་པ་ལ་བརྟེན་ནས་རྩ་གཞན་དག་གནད་དུ་བསྣུན་པ་ལས་ཀྱང་དེ་ནི་ཟབ་པ་དེ་འདྲ་ཡིན་པ་རེད། དཔེར་ན་ཕྱི་རོལ་གྱི་ཡུལ་གྱི་གནས་24་ཁྱད་པར་ཅན། དཔེར་ན་པུ་ལི་ར་མ་འདྲ་བོ། ཨོ་ཏྲི་ཡ་ན་འདྲ་བོ། གོ་ད་བ་འདྲ་བོ། ད་ཟེར་རྒྱུ་མང་པོ་ཡོད་པ། དེ་ཚོའི་གི་གནས་ལ་སོང་ནས་དེ་ནི་གསང་སྔགས་ཀྱི་བསྐྱེད་རྫོགས་ཉམས་ལེན་བྱས་པ་ཡིན་ན། དེ་ནི་གནས་གཞན་དག་ལ་ཉམས་ལེན་བྱས་པ་ལས་ཀྱང་དེ་ནི་ཟབ་པ་དང་མྱུར་བ། ཁྱད་པར་ཅན་གྱི་རྟོགས་པ་རྒྱུད་ལ་སྐྱེ་བ་ལ་ནུས་པ་ཁྱད་པར་ཅན་ཐོབ་ཐུབ་པ། ད་དེ་འདྲའི་གི་ཕྱི་ཡུལ་གྱི་གནས་24་ལ་ཡོད་པ་བཞིན་དུ། ནང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་ཡོད་པའི་གཙོ་ཆེ་བ་རོ་རྐྱང་གཉིས་ལས་གྱེས་པའི་རྩ་ཆེ་བ་24་པོ་དེ་དག་གནད་དུ་བསྣུན་ཏེ་དེ་ནས་ཉམས་སུ་བླངས་ན། དེ་ནས་རྩ་གནས་གཞན་དག་ལ་བྱུང་བ་ལས་ཀྱང་ཁྱད་པར་དུ་གྱུར་པ་ཅིག་གི་ཡོན་ཏན་ཐོབ་ཀྱི་ཡོད་ཞེས་པའི་དོན་ཡིན་པ་རེད། དེ་ཡིན་དུས་ད་རོ་མ་ལས་གྱེས་པའི་རྩ་ཆེན་10་པོ་དེ་ཡང་མིང་ད་ལྟ་དེ་འདྲ་གཅིག་པ་རེད། མིང་ད་ས་གནས་སོ་སོ་དེ་ན་དེ་ན་ལ་ཡོད་བསམ་པ་ཅིག་ཤེས་ན། མིང་དེ་གི་ངེས་ཚིག་གི་འགྲེལ་བཤད་འདྲ་བོ་དེ་དོ་ད་དེ་འདྲ་ཅིག་རེད་འགི། རོ་མ་ལ་བརྟེན་ཐབས་ཀྱི་ཆ་ཞེས། དེ་ནས་གཡས་ནས་གྱེས་པའི་རྩ་རོ་མ་ལ་བརྟེན་པ། ཐབས་དང་ཤེས་རབ་རྣམ་པ་གཉིས་ཀྱི་ནང་ནས་ཐབས་ཀྱི་ཆ་ཤས་སུ་གྱུར་པའི་རྩ་རིགས་རྣམ་པ་རྩ་ཆེན་པོ་རྣམ་པ་10་ཡོད་པ་སྟེ། དེ་ཡང་གཡོན་མ་ཞེས་བྱ་བ་གཅིག་ཡོད། དེའི་རྩ་ནི་དེ་ནི་བྲང་གི་གཞུང་ན་གནས་པ་ཡིན་ཟེར། བྲང་གཞུང་ལ་གནས་པ་གཡོན་མ་ཟེར་གྱི་དེ། གཡོན་ཟེར་གྱི་སྤྱིར་བཏང་བོད་ཀྱི་ཡི་གེ་ལྟར་དུ་བྱས་པ་ཡིན་ན་དེ་འདྲ་ཞིག་ག་ལེ་མ་ཇེ་མ་ཇེ་མ་སོང་བ་འདྲ་བོ་ཅིག་ལ་གཡོན་ཟེར་གྱི་རེད་འདྲ་ཞིག་དེ་ལྟར་འདི་རྩ་འདི་འགྲེལ་པ་ནང་ནས་བཤད་དུས་ཟླ་བ་ལྟ་བུ་ཡིན་པས་ན་དེ་ནི་གཡོན་མ་འདྲ་བོ་ཅིག་དེ་འདྲ་ཅིག་བཤད་ག་འདུག་སྟེ། དེ་ནི་གཡོན་མ་ཞེས་བྲང་གི་གཞུང་ན་གནས་པའི་རྩའོ། དེ་ནས་རང་མ་ཞེས་པ་དེ་ལྒང་པ་ལ་འབྲེལ་བའི་རྩ་སྟེ་ཟེར། ད་འདི་ལྒང་པ་ཟེར་གྱི་དེ་ངས་འདི་ནང་ལ་ས་མགོ་བྲིས་ཀྱང་འདུག་ཡིན་གྱི་དེ་ལག་མགོ་ཡིན་ས་རེད། ཁོ་ལག་གི་མགོ་ཡིན་པ་རེད། འགྲེལ་པ་ནང་ཅི་འདྲ་བྲིས་ཡོད་ལེ་ཡིན་ན། ལྒང་པ་འདི་རེད་དེ་ལག་ག་ད་ག་རེད། ལག་མགོ་རེད། ལྒང་པ་དང་འབྲེལ་བ་དེ་ལྒང་པ་དང་འབྲེལ་བའི་རྩ་ཡིན། དེ་ནས་ཤིན་ཏུ་གཟུགས་ཅན་མ་ཞེས་པ་དེ་བེམ་པོས་བསྡུས་པས་ན་ཟེར་འགྲེལ་བཤད་བརྒྱབ་ཟེར་དུས་དེ་ད་ངས་དེ་ཚོ་དེ་བེམ་པོས་བསྡུས་པ་ བསྡུས་པ་ཡིན་དུས་ཤིན་ཏུ་གཟུགས་ཅན་ཟེར་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ཡག་པོ་ཤེས་ཀྱི་མི་འདུག་སྟེ། དོན་དུ་འདི་རྩ་དེ་ལ་མིང་ལ་ཤིན་ཏུ་གཟུགས་ཅན་ཞེས་པའི་གི་རྩ་གཅིག་ཡོད་དེ། གང་དུ་འབྲེལ་ཡོད་ཟེར་ན། ཕོ་མོ་སོ་སོ་གི་མཚན་མ་ལ་འབྲེལ་ཡོད་ཟེར། གནས་ཡོད་ཟེར། དེ་འདྲ་ཅིག་གོ་ན་འགྲིག་ཡོད་རེད། དེ་ནས་གཤེད་མ་ཟེར་མི་གཅིག་གི་རྩ་གཅིག་ཡོད་ཟེར། དེ་ཕོ་མོ་གཉིས་ཀྱི་འོག་སྒོ་ལ་འབྲེལ་བ་ཡིན་ཟེར། དེ་ད་འོག་སྒོ་ལ་འབྲེལ་བའི་གི་རྩ་ཡོད་རེད་བ། དེའི་མིང་ལ་གཤེད་མ་ཟེར་གི་ཡོད་རེད་ཟེར་མི་གཅིག་གོ་དགོས་པ་རེད། ད་གཤེད་མ་ཟེར་དགོས་ཟེར་གི་རྒྱུ་མཚན་འདྲ་བོ་དེ་ད་ཕོ་མོ་ཐུན་མོང་ལ་དེ་ནས་འོག་སྒོ་གི་རླུང་གི་བྱེད་པ། རྩ་ཡི་བྱེད་པ་ཚང་མ་ཐུན་མོང་དུ་ཡོད་དགོས་པ་ཅན་གྱི་རེད་བ། ད་དེ་ཡོད་གི་ཧ་ལམ་རྒྱུ་མཚན་འདྲ་བོ་དེ་འདྲའི་བཤད་པ་རེད། འོག་སྒོ་འབྲེལ་བ་དེ། ཡང་རྒྱུ་བྱིན་བླ་ཡི་རྩ་ཆེན་ཡིན་ཟེར། འདི་རྒྱུ་ཐམས་ཅད་སྦྱིན་པས་ན་འདྲ་ཅིག་འདུག་སྟེ། དོན་དུ་བླ་ཡི་རྩ་བོ་ཆེ་རྣམ་པ་གཉིས་ཀ་དེ་ནི་རྒྱུ་བྱིན་མ་ཞེས་བྱ་བའི་གི་མིང་ཡིན་ཟེར། རྩ་དེ་ནི་ད་བླ་ཡི་རྩ་བོ་ཆེ་དེ་ལས་བརྟེན་ནས་དེ་ནི་གཡས་གཡོན་བར་གསུམ་ཐམས་ཅད་ལ་རྩ་ཕྲན་མང་པོ་ཞིག་གྱེས་པའི་རྒྱུ་མཚན་གྱིས་དེ་ནི་གསུང་གི་མེད་འགྲོ་བསམ་པ། རྒྱུ་བྱིན་བླ་ཡི་རྩ་ཆེན་ཡིན་ཟེར། སྦྱོར་བྲལ་མ་ནི་སྦྱིན་པར་གནས་ཞེས་པ་སྟེ། སྦྱོར་བ་ཐམས་ཅད་དང་བྲལ་བ་ཟེར་ཏེ། དེ་བྲལ་བ་དེ་ཉིད་ནི་དེ་སྦྱིན་པ་ལ་གནས་པ་ཡིན་ཟེར། ད་འདི་རྒྱ་དཔེ་གི་ནང་དུ་བོད་སྐད་ལ་ཚུར་བསྒྱུར། ཐད་ཀ་ཐད་ཀ་བསྒྱུར་འོང་དུས། ཐད་བསྒྱུར་བྱས་འོང་དུས་དེ་འདྲ་ཅིག་འགྲེལ་བ་རེད། དོན་དུ་དེ་སྦྱིན་པ་ལ་གནས་པའི་རྩ་དེ་སྦྱོར་བ་ལས་བྲལ་ལུགས་འདྲ་བོ་ཅིག་ག་འདྲ་ཡིན་པ་ད་ང་ཚོ་གི་ད་ལྟ་ཡག་པོ་བཤད་ཤེས་ཀྱི་མི་འདུག་དེ་འདྲ་རེད། དཔེར་ན་སྦྱོར་བ་དང་བྲལ་ཟེར་གྱི་དེ། སྦྱོར་ཟེར་གྱི་དེ། དེ་ནི་གཡས་ནས་གཡོན་དུ་རྒྱུ་བ་ལ་སོགས་པ་དེ་ལྟ་བུ་ཡིན་ནམ། བྱེད་ལས་གཞན་བྱེད་པ་ཡིན་ནམ། དེ་འདྲའི་ཐམས་ཅད་དང་བྲལ་བ་ཅིག་ད་སྤྱིར་བཏང་གི་ཕལ་ཆེར་སྦྱིན་པའི་རྩ་ལ་དེ་ཡོད་ཀྱི་མ་རེད། དེ་སྦྱོར་བྲལ་མ་ཞེས་པ་དེ་ཁོ་རང་གི་མིང་ཡིན་པ་རེད། རྩ་དེ་གི་མིང་རང་ཡིན་པ་བྱས་ན་འགྲིག་གི་འདུག་སྦྱོར་བྲལ་མ་ནི་སྦྱིན་པ་ལ་གནས་པའི་རྩ་དེ་ཡིན། སྡུག་གུ་མ་ཞེས་པ་དེ་ནི་རྐང་པའི་སོར་མོ་ལ་འབྲེལ་བ་སྟེ། སྡུག་གུ་མ་ཟེར་རྒྱུ་དཔེར་ན་སྙིང་རྗེ་བོ་འདྲ་བོ། མཛེས་པ་འདྲ་བོ་དེ་འདྲའི་ཅིག་ལ་སྤྱིར་བཏང་གི་གོ་དགོས་ཀྱི་ཡོད་པ་ཡིན་དུས། རྐང་པའི་སོར་མོ་ལ་འབྲེལ་བའི་རྩ་དེས་ལུས་ཀྱི་གཟུགས་གཞི་གི་ཆ་ཐམས་ཅད་མཛེས་པར་བྱེད་པའི་གི་བྱེད་ལས་དང་ལྡན་པའི་ཡོད་ཟེར་གྱི་འདྲ་བོ། ད་དེ་འདྲ་ཅིག་ཡིན་ན་མི་ཤེས་བ། དེ་འདྲ་བྱེད་དུས་དེ་སྡུག་གུ་དེ་ནི་རྐང་པའི་སོར་མོ་དང་འབྲེལ་བ་ཡིན། གྲུབ་མ་ཞེས་བྱ་བ་དེ་ཉིད་ནི་དེ་ནི་བོལ་གོང་གི་རྩ་ཡིན། རྐང་པའི་བོལ་ཟེར། བོལ་གོང་ཟེར། རྐང་པའི་འདིའི་གོང་དེ་རེད་བ། འདི་ན་ལ་འབྲེལ་བའི་རྩ་དེ་ཉིད་ལ་གྲུབ་མ་ཞེས་བྱ་མིང་བཏགས་པ་ཡིན། དེ་ནས་མཚལ་མ་ཞེས་བྱ་བ་ནི་རྐང་མཐིལ་སྤུ་འཁྱིལ་ལ་གནས་པའི་རྩ་དེ་ཡིན། རྐང་པའི་མཐེ་བོང་གི་རྩེ་ནི། དེ་ནས་ད་འདིའི་གོང་དུ་ཡོད་པའི་སྤུ་འཁྱིལ་གྱི་རྩ་དེ་རེད། ན་སྤུ་ཡོད་ས་འོ་དེའི་རྩ་དེ་ལ་ད་མཚལ་མ་ཟེར་གྱི་ཡོད་ཟེར། མཚལ་ཟེར་གྱི་དེ་ཡི་གེའི་གོ་དོན་འདྲ་བཤད་པ་ཡིན་ན། ཡང་ཚིག་དངོས་སུ་འདྲ་བོ་ཅིག་བསགས་བཞག་ཅིག་འདྲ་བོ། བཙོས་བཞག་ཅིག་འདྲ་བོ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་དེ། ད་དེའི་རྩ་དེ་ལ་དེ་འདྲ་ཅིག་ཁོ་རང་རང་བཞིན་གྱི་མིང་བཏགས་པ་འདྲ་བོ་ཅིག་རེད། རྐང་མཐིལ་སྤུ་འཁྱིལ་ན་གནས་པའི་རྩ་དེ་ཡིན་ཟེར། རྩ་ཡིད་བཟང་མ་ཞེས་བྱ་བ་དེ་ནི་པུས་མོའི་སྙན་གོང་ལ་གནས་པ་ཡིན་ཟེར། པུས་མོའི་སྙན་གོང་ཟེར་གྱི་དེ་པུས་མོ་གི་གོང་ད། འདི་ན་ལ་སྙན་གོང་ཟེར། པུས་མོ་འདི་ཡིན་དུས་འདིའི་གོང་དེ་ན་ལ་སྙན་གོང་ཟེར་གི་རེད། པུས་མོའི་སྙན་གོང་འདི་ན་ལ་གནས་པའི་རྩ་དེ་ཡིན་ནོ་ཟེར། དེ་ལ་ཡིད་བཟང་མ་ཞེས་བྱ་བའི་མིང་རྙེད་པ་ཡིན་ནོ་གསུངས་པ་རེད། དེ་ལྟར་དུ་ད་རྩ་རོ་མ་ལས་བརྟེན་པའི་ཐབས་ཀྱི་ཆར་གྱུར་པའི་རྩ་རྣམ་པ་10་པོ་དེ་དག་དེ་དང་དེ་བཞིན་དུ་གྱེས་ཤིང་། དེ་དང་དེ་བཞིན་དུ་གནས་ནས། དེ་དང་དེ་ལ་དེ་ནི་འབྲེལ་བ་ཡིན་ནོ་ཟེར། ད་དེ་འདྲ་ཅིག་རེད་ཀྱང་། ད་དེ་དག་གི་དོན་བསྡུ་བ་འདྲ། དེ་ལྟར་ལུས་ཀྱི་གནས་སུ་འདོད་ཅེས་པའི་རྐང་པ་གཅིག་གིས་བསྟན་པ་རེད། གོང་དུ་ཕྱི་རོལ་ཡུལ་24་གི་རང་བཞིན་ཡོད་པས་ན། དེའི་རང་བཞིན་ཡིན་པའི་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དེའི་གནས་སུ་ཡང་རྩ་24་ཡོད་པར་འདོད་དོ་ཟེར། ད་དེ་དེའི་མཇུག་སྡོམ་འདྲ་ཅིག་རེད། ད་གསང་བའི་གི་རྩ་ལྔ། སྦས་པའི་རྩ་ལྔ་ཟེར་གྱི་དེ། སུམ་སྐོར་མ། སུམ་སྐོར་འདོད་མ་ཁྱིམ་མ་དང་། གཏུམ་མོ་ཞེས་བྱ་རྩ་བཞི་ནི། མིག་དང་རྣ་བ་སྣ་དང་ལྕེར། སྙིང་དབུས་རྣམ་འདྲེན་རླུང་གི་རྩ། བདུད་བྲལ་ལྕེ་ཆུང་དབུས་སུ་ཟུག། འདི་ནི་ལུས་ཀྱི་སྙིང་དབུས་སུ། རྩ་ རྩ་ལྔ་པོ་ནི་ཡང་དག་གནས། སྲོག་ནི་ཨ་བ་དྷུ་ཏི་སྟེ། གཞན་ནི་རྩ་བའི་རླུང་བཅུའི་གནས་ཞེས་པ་འདིས་བསྟན་ཡོད་པ་རེད་གོ། དེ་ཡང་རྩ་འདི་སྦས་པའི་རྩ་རྣམ་པ་ལྔ་ཟེར་ན་འདྲ། གསང་བའི་རྩ་ཟེར་ནའང་འདྲ། དེ་ཡང་རྣམ་པ་ལྔ་ཡོད་པ་ཡིན་ཟེར། ད་འདི་ད་ལྟ་གོང་གི་གནས་24་དེའི་རང་བཞིན་ཡིན་པའི་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དུ་ཡོད་པའི་རྩ་ལྔ་པོ་ལས། རྩ་24་པོ་ལས་གཞན་དུ་གྱུར་པས་ན་གསང་བའམ་སྦས་པ་ཞེས་བྱ་བའི་དོན་ཡིན་ཚུལ་རེད། དེ་ཡང་འཇུག་པའི་ཚེ་ན་དེ་ནི་སུམ་སྐོར་དུ་འཇུག་པ་ཡིན་པའི་ཕྱིར་ན་རྩ་སུམ་སྐོར་མ་སྟེ་ཡིན་ཟེར། ད་འདི་འོག་གི་དེ་ཡར་སྦྱར་དགོས་ཏེ་ཨ་ལ། དཔེར་ན་སུམ་སྐོར་མ་མིག་དང་། འདོད་མ་རྣ་བ་དང་། ཁྱིམ་མ་སྣ་དང་། གཏུམ་མོ་ལྕེ་དང་། དེ་འོ་དེ་འདྲ་ཅིག་ཡར་སྦྱར་གྱི་རེད། དེ་ཡིན་དུས་སུམ་སྐོར་མ་ནི་སྙིང་དབུས་ནས་འབྲེལ་ཏེ་རླུང་རྒྱུ་བ་དང་། དེ་ནས་ད་མིག་གི་དེ་ནས་གཟུགས་མཐོང་བར་བྱེད་པ་འདྲ་བོ་གི་དེ་བྱེད་ལས་དང་ལྡན་པ་གཟུགས་འབབ་པ་ཟེར་དེ་འདྲ་ཡར་སྦྱར་གྱི་རེད། འདོད་མ་ཟེར་གྱི་དེ་ནི། དེ་ནས་ཡང་སྙིང་དབུས་ནས་རྒྱུ་ཞིང་། དེ་ནས་རྣ་བ་དང་འབྲེལ་ལ་རླུང་རྒྱུ་བ་དང་། དེ་ནས་སྒྲ་འབབ་པ་དང་ཟེར་བ་དེ་འདྲའི་འདོད་མ། ཁྱིམ་མ་ཞེས་བྱ་བ་དེ་ཡང་སྙིང་དབུས་ནས་རྒྱུ་ཞིང་། དེ་ནས་སྣ་དང་འབྲེལ་ལ། དེ་ནས་རླུང་རྒྱུ་བས་དེ་ནས་དྲི་འབབ་པ་དང་། དེ་བཞིན་དུ་གཏུམ་མོ་ཞེས་བྱ་བ་འདི་ནི་སྙིང་དབུས་ནས་རྒྱུ་ཞིང་། དེ་ནས་ལྕེ་དང་འབྲེལ་ལ་རླུང་རྒྱུ་བས་དེ་ནས་རོ་འབབ་པ་དང་། ཞེས་བྱ་བ་སྟེ་གཏུམ་མོ་ཞེས་བྱ་བའི་རྩ་རྣམ་པ་བཞི་པོ་སུམ་སྐོར་མ་གཅིག་འདོད་མ་གཉིས་ཁྱིམ་མ་གསུམ་གཏུམ་མོ་ཞེས་བྱ་བའི་རྩ་རྣམ་པ་བཞི་པོ་དེ་དག་ནི་རིམ་པ་བཞིན་དུ་མིག་དང་རྣ་བ་དང་སྣ་དང་ལྕེ་ལ་འབྲེལ་ཞིང་། ཚང་མ་འབྲེལ་ས་དེ་སྙིང་གི་དབུས་ནས་རྩ་དེ་ཐམས་ཅད་གྱེས་པ་ཡིན་པས་ན་སྙིང་དབུས་ནས་དབང་པོ་རྣམ་པ་བཞི་པོ་ལ་འབྲེལ་ཞིང་རླུང་རྒྱུ་བ་ཡིན་པས་ན་དེ་དང་དེ་ཡི་གཟུགས་མཐོང་བ་སྒྲ་ཐོས་པ་དྲི་ཚོར་བ་དེ་ནས་རོ་ཚོར་བ་དང་བཅས་པ་ད་དེ་འདྲ་བའི་འབབ་འབབ་ཟེར་གྱི་འདུག་སྟེ་རོ་ཚོར་བ་དང་བཅས་པའི་གི་རྩ་ཡིན། བྱེད་ལས་དེ་དང་ལྡན་པའི་རྩ་ཡིན། དེ་རྣམ་པ་བཞི། དེ་ནས་བདུད་བྲལ་མ་ཞེས་བྱ་བའི་གི་རྩ་དེ། དེ་ནས་ཡང་སྙིང་དབུས་ནས་བརྒྱུད་དེ་ལྕེ་ཆུང་གི་དབུས་སུ་ཟུག་པ་ཡིན། ལྕེ་ཆུང་ཟེར་གྱི་ལྕེ་གི་ཡང་ཆུང་ཆུང་བྱས་པ་དང་དེ་ལ་ལྕེ་ཆུང་གི་དབུས་སུ་ཟུག་པ་ཡིན། ལྕེ་ཆུང་གི་དབུས་སུ་ཟུག་ནས་འདིས་ཀྱང་དེ་ནས་གཙོ་བོ་ད་རོ་མྱོང་བར་བྱེད་པའི་བྱེད་ལས་དང་ལྡན་པ་ཡིན་ཟེར། འདིར་ནི་ཟེར་སྐབས་འདིར་ནི་བསྟན་པའི་ལུས་ཀྱི་སྙིང་གི་དབུས་སུ་སྦས་པའི་རྩ་རྣམ་པ་ལྔ་པོ་དེ་དག་ནི་ཡང་དག་པར་གནས་པ་ཡིན་ལ། དེ་དག་གིས་དེ་ནི་གོང་དུ་ཇི་སྐད་བཤད་པ་ལྟ་བུའི་དབང་པོ་རྣམ་པ་ལྔ་ཡི་བྱེད་ལས་དང་བྱེད་པ་དང་། དབང་པོ་རྣམ་པ་ལྔ་པོ་དེ་དག་རིམ་པས་དེ་གནད་དུ་བསྣུན་པ་ལ་བརྟེན་ནས་མཐར་དེ་ནི་ཡང་ལྷ་དང་ཆོས་ཉིད་ཀྱི་གནས་སུ་དག་པར་འགྱུར་བའང་ཡོད། དེ་དག་གི་ནང་དུ་རྒྱུ་བའི་རླུང་ལ་ཆ་བཞག་པ་ཡིན་ན། དེ་ནི་སྲོག་འཛིན་གྱི་རླུང་ཟེར་གྱི་ཅིག་རྩ་བའི་རླུང་རྣམ་པ་ལྔ་ཡོད་པ། རྩ་བའི་རླུང་རྣམ་པ་ལྔ་ཡི་ནང་ནས་སྲོག་འཛིན་གྱི་རླུང་ཟེར་གྱི་དེ་ནི་གཙོ་བོ་ཨ་བ་དྷུ་ཏི་སྟེ་དབུ་མ་ཡིན་ཟེར། དབུ་མ་ཡིན་པ་དང་། གཞན་ནི་རྩ་བའི་རླུང་བཅུའི་གནས་ཞེས་པ་སྟེ་དེ་མ་ཡིན་པའི་གཞན་ཐུར་སེལ། གྱེན་རྒྱུ། མེ་མཉམ། དེ་ནས་དང་བཅས་པའི་གི་ད་སྲོག་འཛིན་དང་གྱེན་རྒྱུ་ཁྱབ་བྱེད་དང་བཅས་པའི་འོ་ད་གཞན་ནི་རྩ་བཞི་པོ་དེ་དག་ནི་རྩ་བའི་གི་རླུང་དེ་རྣམས་ཐམས་ཅད་ཀྱི་རྒྱུ་བའི་གནས་ཡིན་ཟེར། རྩ་བའི་གི་རླུང་ད་སྲོག་འཛིན་གྱི་རླུང་གྱེན་རྒྱུའི་རླུང་ཁྱབ་བྱེད་རླུང་ཟེར་བརྗོད་པ་དེ་རིགས་ཀྱི་རྒྱུ་བའི་གི་གནས་ཡིན་པས་ན། དེ་ནི་ད་སོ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 འི་གི་ནང་དུ་བརྒྱུད་ནས་དེ་ནི་དེ་དང་དེ་ཡི་སྐབས་དང་སྐབས་ཀྱི་བྱ་བ་རྣམས་བྱས་ཏེ། དེའི་ལུས་ཀྱི་འགུལ་སྐྱོད། འབྱེད་འཛུམ། བརྐྱང་བསྐུམ། བྱ་བ་ཕལ་ཆེ་བ་ཐམས་ཅད་དེ་འདི་དག་ལ་རག་ལས་པ་ཡིན་པས་ན། དེ་དག་གི་རྩ་བའི་གི་རྩ་དེ་ཐམས་ཅད་ནི་རླུང་རྒྱུ་བའི་གི་གནས་རྣམས་ཡིན་ནོ་གསུངས་རེད། དེའི་ཕྱི་རོལ་ཡུལ་གྱི་གནས་24་དང་ཡུལ་32། དེ་ནས་མཚོན་བྱེད་དེ་ནང་དུ་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་ཇི་ལྟར་ཡོད་པའི་ཚུལ། རྩ་37་དང་དེ་མིན་སྦས་པའི་གི་རྩ་དང་བཅས་པ་བཤད་ཟིན་ནས། ད་དེ་ནས་རྩ་ཡི་འཁོར་ལོ་རྣམས་བཤད་པར་བྱའོ་ཟེར། དེ་འཁོར་ལོ་ལ་ད་རྩ་བའི་འཁོར་ལོ་བཞི་བཤད་པ་དང་། རྩ་བའི་འཁོར་ལོ་དྲུག་དང་ཚིགས་ཀྱི་འཁོར་ལོ་བཤད་པ་དེ་འདྲ་ཡོད། དང་པོ་ལ་ད་ལྟེ་བ་སྙིང་ག་མགྲིན་པ་སྤྱི་བོའི་འཁོར་ལོ་བཤད་པ་ཐུན་མོང་གི་དོན་བསྡུ་བའོ་ཟེར། དེ་འདྲའི་དོན་ས་བཅད་ད་དེ་ཡིན་པ་རེད་དེ། གཉིས་པ་ལ་དང་པོ་ལ་ནི་སྤྱིར་བསྟན་པ་དང་རྩ་མདུད་ཀྱི་མིང་རྡོ་རྗེ་ཕྲེང་བའི་ལུང་དང་སྦྱར་ནས་མཇུག་བསྡུ་བའོ་ཟེར། དང་པོ་ནི་ལྟེ་བ་ནས་འཕོ་བ་ཡིན་ཟེར་གྱི་དེ་ཡིན་པ་རེད། དེ་ནི་འོ་ད་འདི་དང་པོ་འཁོར་ལོ་བཞི་དང་དྲུག་18་ལ་སོགས་དབྱེ་བ་ནས་ཞེས་པ་སྟེ། ད་རྩ་ཡི་གཙོ་བོ་24་དང་32་སྦས་པའི་རྩ་དང་བཅས་པ་རྣམས་བཤད་ཟིན་པ་དེ་ནས། ད་ནི་འཁོར་ལོ་བཞི་དང་འཁོར་ལོ་དྲུག་དང་འཁོར་ལོ་18་ལ་སོགས་པ་སྟེ། འཁོར་ལོ་བཞི་ཟེར་དུས་ད་སྤྱི་བོར་བདེ་གཤེགས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ་ཟེར་འཁོར་ལོ་བཞི་བཤད་པ་དང་། དྲུག་བཤད་ན་ད་སྤྱི་གཙུག་ཡང་ད་ཚངས་པའི་འཁོར་ལོ་དང་། དེ་འོག་གི་གསང་བ་བདེ་སྤྱོད་ཀྱི་འཁོར་ལོ་ཟེར་གྱི་རྣམ་པ་དྲུག་བཤད་པ། དེ་ནས་18་ཟེར་དུས་དེའི་ཁ་ལས་ཚིགས་ཆེན་12་ལ་འཁོར་ལོ་ཚིགས་ཆེན་པོ་12་ལ་དེ་ནས་འཁོར་ལོ་རེ་རེ་ཡོད་པ་རེད། དཔེར་ན་འདིའི་ཕྲག་ཚིགས་ལག་པ་ལ་གཅིག་གཉིས་གསུམ། དེ་ལག་པ་ལ་དྲུག་འདུག་རྐང་པར་དེ་གི་འདི་གཅིག་གཉིས་གསུམ། དེ་འདྲའི་18་ཡོད་པ་རེད། ཚིགས་ཀྱི་འཁོར་ལོ་གཅིག་ཡོད་རེད། དེ་ཐམས་ཅད་དབྱེ་བས་འཁོར་ལོ་18་དང་། དེ་ད་དུང་དེ་ལས་གཞན་དུ་ཚིགས་ཆུང་གི་འཁོར་ལོ་གཞན་དང་གཞན་རྩ་ཡི་འཁོར་ལོ་མང་པོ་ཡོད་པ་རེད། དེ་དག་གི་དབྱེ་བ་བཤད་པ་ནས་ཞེས་དང་པོ་མདོར་བསྟན་པ་རེད། འདི་ཡི་རྩ་ཡི་རྣམ་པར་གཞག་པ་ཐམས་ཅད་དཔེར་ན་སྙིང་ག་ལ་ཡོད་པའི་རྩ་འདབ་བརྒྱད་དང་། སྤྱི་བོ་ལ་ཡོད་པའི་རྩ་འདབ་32། དེ་ནས་མགྲིན་པ་ལ་ཡོད་པའི་རྩ་འདབ་16་དང་། ལྟེ་བ་ལ་ཡོད་པའི་རྩ་འདབ་64་ཐམས་ཅད་རྩ་ཡི་འདབ་མ་འདི་འདྲ་གི་གྱེས་ཏེ་ཡོད་དུས། གཙོ་ཆེ་བ་དབུ་མ་རྐྱང་མ་རོ་མ་དེ་རྩ་ཡི་གཙོ་མོ་རྣམ་པ་གསུམ་ལས་གྱེས་དུས། དེ་ནས་དེ་ལས་རིམ་པས་དེ་ནས་ཚུར་དེ་ནས་འཁོར་ལོ་དེ་གདུགས་རྩིབས་ལྟ་བུ་ཡོངས་སུ་འཁོར་ནས། ད་ཤེས་རབ་ཀྱི་རང་བཞིན་གྱིས་ཐམས་ཅད་སྤྱི་བཏང་གི་ཁ་གྱེན་བསྟན་གྱི་རྣམ་པ་དང་། ཐབས་ཀྱི་རང་བཞིན་གྱིས་ཐམས་ཅད་སྤྱི་བཏང་ཁ་ཐུར་བསྟན་གྱི་རྣམ་པ་ལྟ་བུ་དེ་འདྲའི་བྱས་ནས། ད་འཁོར་ལོ་ཐམས་ཅད་ད་ཆ་ཚང་བ་ད་ལྟ་བྲིས་ཡག་ཟིན་འདྲ་དེ་འདྲའི་རྡོ་རྗེ་ལུས་ཀྱི་གནས་ལུགས་ཀྱི་ནང་ལ་ཐ་མལ་གྱི་ལུས་ལ་ཡོད་ཀྱི་མ་རེད་དེ། ཧ་ལམ་དེའི་རྣམ་པ་གདུགས་རྩིབས་ཀྱི་རྣམ་པ་ལྟ་བུ་དེ་ནས་ཐུར་དུ་འབུད་པ་དང་གྱེན་དུ་བསྟན་པ་དེ་རྩ་ཡི་ད་བྱེད་ལས་གཙོ་ཆེ་བ་ཐམས་ཅད་འདིའི་ནང་དུ་བསྟན་པ་ཡིན་དུས། དེ་འདྲའི་དེ་ནས་ཡོད་པའི་རྒྱུ་མཚན་གྱིས་འདི་རྩ་འཁོར་ལོ་ཟེར་དེ་འདྲ་ཅིག་དེ་ནས་བཤད་པ་རེད། ཡང་འཁོར་ལོ་ཟེར་རྒྱུ་དེ་ད་གཞན་མི་མཐུན་པའི་ཕྱོགས་ཐམས་ཅད་འཇོམས་ཤིང་གཅོད་པར་བྱེད་པའི་དོན་ཅན་ཅིག་ཡིན་པས་ན། རྩ་འདི་ཐམས་ཅད་གནད་དུ་བསྣུན་པ་ལ་བརྟེན་ནས། དེ་ནས་རྗེས་སུ་རིམ་པས་རྩ་དག་པ་དེ་ནས་སྤྲུལ་སྐུའི་རང་བཞིན་ཅན་དུ་འཆར་བའི་གི་ཚེ་ན། དེ་ཡི་མི་མཐུན་པའི་ཕྱོགས་ཐམས་ཅད་གཅོད་ཅིང་འཇོམས་པར་བྱེད་པའི་དོན་ཅན་ཅིག་ནི་འདི་འཁོར་ལོ་ཞེས་སྤྱི་བཏང་གསུངས་པ་རེད་དེ། ད་ལྟ་འདི་གཙོ་བོ་ཆེ་བ་རྩ་འདབ་ཀྱི་འདི་རྡོ་རྗེ་ལུས་ཀྱི་གནས་ལུགས་དེ། དེ་ནས་ཇི་ལྟར་ཆགས་པའི་གི་ཚུལ་དེ་གཙོ་བོ་བསྟན་པ་ཡིན་དུས། འདི་གདུགས་ཀྱི་དབྱིབས་ཀྱི་རྣམ་པ་དེ་འཁོར་ལོའི་གི་དབྱིབས་ལྟར་དུ་གནས་པས་ན་རྩ་ཡི་འཁོར་ལོ་ཞེས་བཤད་པ་ཡིན་པ་འདྲ་ཟེར། འཁོར་ལོ་བཞི་ཡི་ནང་ནས་དང་པོ་ལྟེ་བ་སྤྲུལ་པའི་འཁོར་ལོའི་གི་རྩ་བཤད་པ་རེད། ལྟེ་བ་སྤྲུལ་པའི་འཁོར་ལོ་ནི། དབུ་མ་ལས་ཀྱི་རྩ་བཞི་ལ། འཕོ་བ་12་རིམ་པ་ཡིས། ལྔ་གསུམ་དུས་གཅིག་60་སྟེ། གཡས་དང་གཡོན་པའི་འཕོ་བ་སྟེ། བཞི་པོ་དབུ་མའི་འཕོ་བ་ཡིན། ཞེས་པ་དེས་ལྟེ་བ་སྤྲུལ་པའི་འཁོར་ལོའི་གི་རྩ་བསྟན་པ་རེད། དང་པོ་ལྟེ་བ་གི་རྩ་དེ་བསྟན་པའི་རྒྱུ་མཚན་ནི། དེ་ནི་ལུས་དང་པོ་ཆགས་པའི་དུས་སུ་ཡང་ལྟེ་བ་ཆགས་ཡོད་པ་དང་། རྩ་དང་པོ་གྱེས་པའི་གི་དུས་སུ་ལྟེ་བ་ནས་གྱེས་ཡོད་པ་ཡིན་པས་ན། དང་པོ་ལྟེ་བའི་གི་རྩ་བཤད་པ་རེད། ལྟེ་བའི་རྩ་དེ་སྤྲུལ་པའི་འཁོར་ལོ་ཟེར་དགོས་ཟེར་གི་རྒྱུ་མཚན་དེ་ནི། ལྟེ་བ་ནས་དེ་ནི་ལུས་དེ་གྲུབ། རྩ་དེ་སྐྱེས། རླུང་དེ་རྒྱུ། ཚང་མ་ལྟེ་བ་ནས་བྱེད་པ་ཡིན་པས་ན། དེ་ནི་སྤྲུལ་པ་སྟེ་ད་ལུས་སྐྱེད་པར་བྱེད་པའམ་སྤྲུལ་ཅིང་སྐྱེད་པར་བྱེད་པའི་དོན་ཅན་ཡིན་པས་ན་ལྟེ་བ་སྤྲུལ་པའི་འཁོར་ལོ་གསུངས་པ་རེད། ལྟེ་བ་སྤྲུལ་པའི་འཁོར་ལོ་དེ་ཉིད་ནི། དེ་ལ་ད་ སྤྲུལ་པའི་འཁོར་ལོ་ཟེར་དགོས་ན་འདྲ། ལྟེ་བའི་གི་རྩ་གསུམ་དང་པོ་གྱེས་ནས་དེ་རིམ་པས་རིམ་པས་དེ་ལྟེ་བ་རང་ཉིད་ལ་རྩ་འདབ་64་གི་བར་དུ་གྱེས། དེ་ནས་ཡར་ཡར་འགྲོ་ནས་དེ་སྙིང་ག་དང་མགྲིན་པ་དང་སྤྱི་བོ་ལ་སོགས་པའི་རྩ་འདབ་དུ་འོག་ཏུ་སོང་བ་ལ་མར་འགྲོ་བའི་གི་རྩ་ཡི་འདབ་མ་ཐམས་ཅད་ཀྱང་ལྟེ་བ་ལས་ཚང་མ་སྤྲུལ་ནས་དེ་ནས་འགྱེས་པ་དང་། དེ་ལས་བརྟེན་ནས་བྱུང་བ་ཡིན་པས་ན་ལྟེ་བ་སྤྲུལ་པའི་འཁོར་ལོ་ཟེར། ལྟེ་བ་སྤྲུལ་པའི་འཁོར་ལོ་དེ་ཉིད་ནི་དབུ་མ་ལས་གྱེས་པའི་རྩ་བཞི་ཡོད། དང་པོ་ད་འདི་དཔེ་རིས་ཀྱི་བྲིས་ཀ་ཡོད་རེད་དེ། ད་ལྟ་ང་ཚོ་ལ་དཔེ་རིས་དེ་ཡོད་ལེ་མ་རེད་མི་ཚེ། རྩ་ཡི་འདབ་མ་དེ་འདྲས་ཅིག་བྲིས་ནས་ལྟེ་བ་དཔེར་ན་དབུ་མ་འདི་འདྲའི་ཡིན་པ་ཡིན་ན་དབུ་མ་གི་འདི་ནས་རྩ་གཅིག་གཅིག་འདི་ནས་གཅིག་འདི་ནས་གཅིག་འདི་ནས་གཅིག་ཞེས་པའི་རྩ་རྣམ་པ་བཞི་པོ་དེ་དབུ་མ་ལས་གྱེས་པའི་རྩ་བཞི་ཞེས། དེ་ནས་འཕོ་བ་12་ཀྱི་རིམ་པས་འདི་ཐམས་ཅད་ལ་ཡང་འདི་གཉིས་ཀ་ལ་ཡང་འདི་སྔོན་ལ་དེ་ནས་རིམ་པས་རིམ་པས་སྐྱེ་འོང་དུས་རྩ་རྣམ་པ་12་པོ་དེ་ཐ་མ་ཁོ་ཚོ་འདིར་རེ་རེ་འཁོར་ལོ་རེ་རེ་གི་བར་ལམ་འདུས་ས་རེ་རེ་ལ་སྦུབས་གཅིག་པ་བཟོས་ནས་དེ་ནས་ག་ལེ་ག་ལེ་ག་ལེ་དེ་ལས་ཆེ་ཆེ་ཆེ་འདི་ཡི་གི་རྩ་གི་མགོ་ལ་གསུམ་གྱིས་འདི་བཞི་གྱིས་འོང་དུས་དེ་ལས་རིམ་པས་འོང་གསུམ་གྱིས་ཡང་བཞི་གྱིས་ཡང་བཞི་གྱིས་ད་དེ་འདྲ་དེ་འདྲ་གི་དེ་དེ་རེད་དེ་རེད། ད་འདི་དབུ་མའི་གི་རྩ་དེ་ཁོ་རང་ལ་ཞེས་འོང་དུས་འདིར་དང་པོ་གཅིག་གྱིས་གཉིས་གསུམ་བཞི་ཞེས། དེ་ནས་རྩ་འདབ་བཞི་བྱས་འོང་དུས་ད་དེ་རེ་རེ་ལ་རྩ་འདབ་གསུམ་རེ་གསུམ་རེ་བྱས་འོང་དུས་དེ་ནས་གསུམ་དྲུག་དགུ་12་བྱས། འོ་དེ་ལས་ཀྱི་རྩ་ཡི་འདབ་མ་རྣམ་པ་འཕོ་བ་ཆེན་པོ་12་ལས་དབུ་མ་ལས་གྱེས་པའི་གི་རྩ་རྣམ་པ་བཞི་པོ་དེ་འདྲ་བྱས། དེ་ནས་ད་འདི་རང་མ་དང་རྐྱང་མ་ལས་གྱེས་པའི་རྩ་ཐམས་ཅད་ཀྱང་དེ་ནས་རིམ་པས་ཇེ་ཆེར་འགྲོ་དུས་དེ་ནས་ལུས་ཡོངས་རྫོགས་ལ་རྩ་ཡི་དྲ་བ་ཁྱབ་སྟངས་ཀྱི་དཔེ་རིས་འདྲ་ཅིག་བྲིས་དུས་ད་ལྟ་དེ་འདྲའི་64་སོགས་ཀྱི་དཔེ་རིས་དེ་འདྲའི་བྲིས་ཀ་ཡོད། ད་ལྟ་རི་མོ་འདྲ་ད་ལྟ་ཡོད་དགོས། ད་ང་གི་བྲིས་པ་ཤེས་ཀྱི་མ་རེད་དེ། དེ་སྤྱི་བཏང་དེ་འདྲའི་གི་ད་ཧ་ལམ་ད་དེ་ནང་བྲིས་རྒྱག་རྒྱུ་འདྲ་བོ་ཅིག་ད་ལྟ་འདི་ནས་ཚུར་གཅིག་གཅིག་འདི་ནས་གཅིག་འདི་ནས་གཅིག་དེ་འདྲའི་རིགས་ཡོད་ཀྱི་མ་རེད་དེ། ཧ་ལམ་ད་གཡས་གཡོན་གྱི་སྟེང་འོག་དཔེར་ན་ལུས་ཀྱི་གནས་ལུགས་གང་ཆ་ག་འདི་ནས་རྩ་གཅིག་གྱེས་པ་དང་ཡང་འདི་ཤིག་ནས་གཅིག་གྱེས་པ་དང་ཡང་འདི་ནས་གྱེས་པ་ལྟ་བུ་རྒྱབ་ནས་གྱེས་པ་ལྟ་བུ་འོ་ད་དེ་འདྲའི་གྱི་རྩ་བཞི་གྱེས་པ་ལ། དེ་ནས་ཉིན་ཞག་ཕྲུགས་གཅིག་ལ་འཕོ་བ་ཆེན་པོ་12་ཡོད་རེད་བ། འཕོ་བ་ཆེན་པོ་12་ཟེར་རྒྱུ་ད་ལྟ་ད་དུས་ཚོད་12་དེ་ལ་ད་འཕོ་བ་12་ཀྱི་ཟེར་གྱི་འདྲ་བོ་ཅིག་རེད་དེ། དེ་འདྲ་རེད། འཕོ་བ་ཆེན་པོ་12་ཡི་རིམ་པ་ཡིས། དེ་ནས་ལྔ་ཚན་དུ་གྱེས་པ་60་ཐམ་པ་སྟེ། དཔེར་ན་ད་དེ་རེ་རེ་12་རེ་རེ་ལ། དེ་12་རེ་རེ་ལ་ལྔ་རེ་ལྔ་རེ་ལྔ་རེ་བྱས་སོང་ན་དེ་ནས་60་ཐམ་པ་ཆགས་ཀྱི་འདུག་བ། འོ་ལྟེ་བའི་རྩ་འདི་64་དེ་དཔེ་རིས་བྲིས་དུས་དེ་འདྲའི་ཅིག་གསལ་པོ་མ་བྲིས་ག་ཡོད། ད་དེ་འདྲའི་ཡོད་རེད། དེ་འདྲའི་དེ། དེ་ལས་དང་པོ་གཅིག་བྱས། དེ་ནས་བཞི་གསུམ་12་བྱས། དེ་ནས་ལྔ་ཚན་ལྔ་ཚན་ལྔ་ཚན་རིམ་པ་བཞིན་དུ་ལྔ་རེ་བྱས། ལྔ་ཚན་བྱས་པ་དེ་60་ཐམ་པ་སྟེ། དེ་ནས་གཡས་དང་གཡོན་པའི་འཕོ་བ་བསྟན་པ་སྟེ། གཡས་རང་མ་དང་གཡོན་རྐྱང་མ་རྣམ་པ་གཉིས་ཀ་གི་འཕོ་བ་ལ་བརྟེན་ཏེ། ད་ལྟ་དབུ་མ་ལས་གྱེས་པའི་རྩ་ཡི་འདབ་མ་དེ་འདྲ་རེད་དེ། དེ་དུས་ན་ཡང་དེ་ནས་དུ་རོགས་ཟེར་ནས་དབུ་མ་རྐྱང་པ་ལས་གྱེས་པ་ཡོད་མ་རེད། ད་འདི་རང་མ་དང་རྐྱང་མ་གཉིས་ཀའི་གི་རྩ་ཡང་མཉམ་དུ་དེ་ནི་གཙོ་ཆེ་ཆུང་ཙམ་གྱིས་རེད་མ་གཏོགས་པ། སྤྱིར་བཏང་གི་དཔེར་ན་འདི་ནི་དབུ་མ་ལས་གྱེས་པའི་རྩ་ཡི་འདབ་མ་ཆེན་པོ་གཅིག་འདི་ན་ཚུར་སོང་ཡོད་ན། དེ་རུ་མཉམ་པའི་འདི་ལས་གྱེས་པའི་རྩ་གཅིག་འདི་ནས་ཡོང་། འདི་ལས་གྱེས་པའི་རྩ་གཅིག་འདི་ན་འོང་དུས་ཁོ་གཙོ་བོ་བྱས་ནས་འདི་གཉིས་ཕྲ་མོ་ཕྲ་མོ་ཞིག་ཡན་ལག་ཞིག་དེ་ནས་ཡང་འདི་ནས་ཕར་འགྲོ་དུས་དཔེ་དེ་དང་འདྲ་བ་ཅན་གྱི་ཞིག་ཡང་རྗེས་མ་འདི་ལས་གྱེས་པའི་གི་རྩ་གཅིག་འགྲོ་དུས་ཡང་འདི་ཡི་ཡལ་ག་ཞིག་འདི་ཡི་ཡལ་ག་ཞིག་འོ་དེ་འདྲའི་ཆེ་ཆུང་མ་གཏོགས་པ། སྤྱིར་བཏང་གི་ལུས་ཀྱི་གནས་ཐམས་ཅད་ལ་རྩ་ཡི་གཙོ་མོ་གསུམ་མཉམ་དུ་མ་སོང་བ། དེ་ནས་ཕལ་ཆེར་དེ་ཡོད་རེད་མ་རེད། ད་མཉམ་དུ་འགྲོ་དུས་ད་ཕྲ་ས་ཕྲ་ས་ལ་བརྩི་དུས་གཉིས་རེ་ཙམ་མ་གཏོགས་ཡར་རེ་གོ་ཆོད་འདི་ན་ཤ་ལི་རྦད་དེ་སླེབས་མེད་ནའང་འོ་ད་དེ་འདྲ་ཞིག་སོང་ཡོད་རེད། དེ་འདྲ་ཅིག་ཟེར་གྱི་ཡོད་རེད། ད་གཡས་དང་གཡོན་པའི་འཕོ་བ་ལ་བརྟེན་པའི་རྩ་བཞི་པོ་དེ་དག་ནི་གཙོ་ཆེ་བ་དེ་ནི་དབུ་མའི་འཕོ་བ་ཡིན་ཟེར། ལྟེ་བ་སྤྲུལ་པའི་འཁོར་ལོ་གི་དཀྱིལ་འཁོར་དང་པོ་ནས་གྱེས་པའི་རྩ་རྣམ་པ་བཞི་པོ་དེ་དག་ནི་དབུ་མའི་འཕོ་བ་ཡིན་ཟེར། འཕོ་བ་འཕོ་བ་ཟེར་རྒྱུ་དེ་ནི་ད་དུས་སྦྱོར་གྱི་དེ་འཕོ་བ་ཟེར་དགོས་ན་འདྲ། དུས་ཀྱི་སྦྱོར་བ་ཅིག་རེད་བ། ཕྱིའི་ཡུལ་གྱི་དུས་ཚོད་དེ་འཕོ་བ་ཆེན་པོ་12་ཟེར་དུས་ཆུ་ཚོད་1་རེ་དུས་འཕོ་ཆེན་གཅིག་འགྲོ། དེ་ནས་དུས་ཚོད་1་རེ་དུས་འཕོ་ཆེན་གཉིས་པ་ལྟ་བུ་དེ། དེ་འདྲའི་དེ་དང་འགྲོ་བ་ཅན་གྱི་ནང་གི་རྩ་དེ་དང་རླུང་གི་རྒྱུ་བ་ཐམས་ཅད་ཀྱང་འཕོ་བ་ཆེན་པོ་དེ་ལ་བརྟེན་ནས་འབྱུང་དགོས་པ་ཡིན་པས་ན་ནི་བཞི་པོ་ནི་དབུ་མའི་འཕོ་བ་ཡིན་ཟེར། ད་དེའི་གོ་དོན་རང་རང་ཅིག་ཤེས་ན་ད་དེ་འདྲའི་ད་ཅི་ཟེར་འོག་གི་དེ་ཚོ་མི་ཤེས་ཆེན་པོ་འདུག་མིང་རང་མིང་རང་རེད། འདིའི་རྩ་64་པོ་ཟེར་དགོས་ན་འདྲ། དེ་ཐམས་ཅད་ད་རྩ་30་ཙམ་ནི་གཡས་རོ་མ་ལ་འབྲེལ་ཏེ་ཡོད་པ་དང་། རྩ་30་ནི་གཡོན་གྱི་རྐྱང་མ་ལ་འབྲེལ་ཡོད་པ། རྩ་སྟོང་པ་རྣམ་པ་བཞི་པོ་དེ་ཉིད་ནི་དབུགས་ཀྱི་དབུ་མ་དང་འབྲེལ་ཏེ། མདོར་ན་འཁོར་ལོ་དེ་ལ་ཡོད་པའི་འཁོར་འདབ་64་པོ་དེ་དག་ནི་རྩ་ཡི་གཙོ་མོ་རྣམ་པ་གསུམ་པོ་དང་ཕན་ཚུན་ལྷན་ཅིག་ཏུ་འབྲེལ་ནས། དེ་དང་དེའི་ཡལ་ག་དང་ཡན་ལག་ཉིང་ལག་གི་ཚུལ་དུ་བྱས་ཏེ་འཁོར་ལོའི་རྣམ་པ་དེ་ལྟ་བུ་ཞིག་ཆགས་ཡོད་པ་ཡིན་ཟེར། So, in brief, ད་དེ་ནང་གི་འཕོ་བ་གི་སྐབས་དེ་རྩིས་དང་སྦྱར་ནས་ཁྱིམ་ད་12་ཡོད་ལེ་རེད། ཁྱིམ་12་ལ་ཁྱིམ་དྲུག་མཉམ་པའི་ཁྱིམ་དང་ཁྱིམ་དྲུག་མི་མཉམ་པའི་ཁྱིམ། ནམ་མཁའི་གི་གོ་ལ་ད་འདི་གའི་དེ་འདྲ་ཅིག་བཤད་ལེ་རེད་ད། ལུག་གླང་སྤྲེལ་ཁ་སྤྲ་སེང་གེ་བོང་བུ་སྲང་སྡིག་པ་གཞུ་ཆུ་སྲིན་བུམ་པ་ཉ་ཟེར་གྱི་ཁྱིམ་12་ཡོད་ལེ་རེད་དེ། ད་དེ་ཐམས་ཅད་ཀྱི་འཕོ་བ་དང་སྦྱར་ནས་བཤད་པ་འདྲ་བོ་དེ་འདྲའི་གནང་བཞག་སྟེ། ད་ང་ཚོ་ད་ལྟ་གཞུང་རྩ་བའི་གི་ཚིག་ཉུང་ཉུང་ཅིག་ལ་བསྒྲིབས་འདུག་བསམ་གི། དེ་ན་མ་ཞུས་བྱ་ཞིང་། ད་དེ་མ་ཆོད་དུ་ད་ལྟ་རྩ་64་གི་མིང་རེད། ད་འདི་མིང་རྐྱང་རྐྱང་རེད། རྡོ་རྗེ་ཕྲེང་བ་ལས་གསུངས་པའི་གི་མིང་འདི་རེད་ཡ། དེ་མིང་ནང་མ་གི་མིང་རང་རེད་གི། ད་དེ་རྩ་64་གི་མིང་ནི་རྡོ་རྗེ་ཕྲེང་བ་ལས། ཡང་དག་ཤུགས་དང་ཤིན་ཏུ་ཤུགས། ཤིན་ཏུ་བཟང་དང་བཟང་པོ་འགྲོ་བ་ཞེས་པ་སྟེ། ད་རྩ་ཡི་གཙོ་བོ་རྣམ་པ་བཞི་པོ་ཅིག་ཡོད་པ། རྩ་ད་ལྟ་དེའི་ནང་ནས་གཙོ་བོ་གི་གྲས་ཀྱི་རྩ་འདབ་རྣམ་པ་བཞི་པོ་དེ་ཡི་འདབ་མ་བཞི་གི་མིང་དེ་ལ་ཡང་དག་ཤུགས་ཟེར་གྱི་གཅིག། ཤིན་ཏུ་ཤུགས་ཟེར་གྱི་གཉིས། ཤིན་ཏུ་བཟང་ཟེར་གྱི་དང་གསུམ། བཟང་པོ་འགྲོ་བ་ཞེས་པ་སྟེ། རྩ་ཡི་གཙོ་བོ་ད་ལྟ་དང་པོ་དང་པོ་གསུམ་གྱི་གཙོ་བོ་རྣམ་པ་གསུམ་པོ་དེའི་བཞིའི་མིང་རེད། དེ་ནས་རིམ་པས་རོ་རྐྱང་གཉིས་ལས་གྱེས་པའི་དེ་ནས་རྩ་དེ་ཐམས་ཅད་ལ་མིང་རེ་རེ་བཞིན་དུ་མར་བཏགས་འོང་སྟེ། དེ་གཞན་ཅི་མི་འདུག། མིང་རོ་རྐྱང་ལས་གྱེས་པའི་རྩ་དེ་སྟོབས་ཆེན་དང་གཅིག། མི་བཟད་པ་ཆེན་པོ། དེ་ནས་མཛེས་ཆེན། མདུན་དུ་སྐྱེས་པ་ཆེན་པོ། རྒྱགས་པའི་རྟ། རྒྱགས་པའི་རྟ་དེ་ཡན་ཆོད་ལྔ་རེ་ལྔ་རེ་ལྔ་རེ་ལ་ལུག་སོགས་མི་མཉམ་པའི་རྩ་དང་གླང་སོགས་མཉམ་པའི་གི་རྩ་སོགས་དེ་འདྲ་འདུག་སྟེ། ད་རྩིས་ཀྱི་སྐད་ཆ་རེད། དེ་གི་དང་རྒྱགས་པའི་རྟ་དང་རྒྱགས་པའི་ཆ་དང་རྒྱགས་པའི་ཆུ་དང་རྒྱགས་ཉོ་བྱེད་པ་གཅིག། དེ་ནས་རྒྱགས་པ་དང་རྒྱགས་པའི་རྒྱུ་མཐུན་དང་རྒྱགས་པའི་རླན་དང་རྒྱགས་པ་འཆང་བ་དང་། དེ་བཞིན་དུ་རྩུབ་པ་དང་ཁ་ཆུ་དང་རླུང་པོ་དང་དབུགས་མི་བདེ་བ་དང་། དེ་ནས་དབྱར་ཁ་འགྲོ་བ་དང་འདབ་ཆགས་ཡན་ལག་དང་ཕྲ་ཡི་གདོང་དང་། དེ་ནས་ཟ་ཕོད་དང་མི་བཟད་པ་དང་སྒྲ་སྒྲོགས་དང་དྲི་ལྡན་དང་སྡིག་པ་དང་བཏུལ་བ་དང་དབྱངས་དང་དབྱངས་ཅན་དང་ནི། སྤྲིན་དང་འཆུ་བ་དང་མཐོ་བ་དང་འཇའ་ལྟར་སྔོ་བ་དང་། ཡུད་ཙམ་དང་གཙོ་བོ་ཡུད་ཙམ་སྐྱེས་པ་དང་། གཙོ་བོ་དང་ཡུད་ཙམ་སྐྱེས་པ་དང་། རྒྱབ་ཏུ་ཁ་བལྟས་པ་དང་དབྱུག་པ་དང་།